འོ་ཡ། ད་འདི་ཁྱེད་རང་རྣམ་པ་ཤོག་གྲངས་གཉིས་སོང་ང་། དེབ་ཆུང་ངུ་དེ་ཤོག་གུ་28ནང་དེ་འདུག་ཨ། དེབ་ཆེ་བ་དེ་ཤོག་གུ་37ནང་དེ་འདུག་ད་ང་ཚོ་འདི་ཡང་གསན་ཤོག་ཨ། ང་ཚོ་འདི་འདྲ་ཞིག་ད་གུང་ཐང་རིན་པོ་ཆེ་ཟེར་མཁན་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་བྱུང་བ་ཡིན་པ། སྔ་མ་ཆུང་ཆུང་སྒང་ལ་ཡང་འཁྲུངས་ས་ཨ་མདོ་ལ་འཁྲུངས། འདི་ནས་ཡང་དེ་ཡང་དབུས་གཙང་ངོས་ལ་ཡང་སློབ་གཉེར་གནང་ག་ཕེབས། འབྲས་སྤུངས་སྒོ་མང་གྲྭ་ཚང་ལ་ཡང་ཕྱག་དཔེ་གཟིགས། གཞུག་གུ་དཔེ་ཁྱད་པར་དུ་འབྲས་སྤུངས་ཚོ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ད་སློབ་གཉེར་རྒྱག་ཡག་ཟེར་ནའི་འདྲ། དེ་འདྲའི་ཁ་ཐུག་ལ་བལྟས་འདོད་དོ། ད་ཁོང་གི་བརྩམས་ཆོས་ཀྱི་དཔེ་ཆ་མང་པོ་ང་ཚོས་སློབ་སྦྱོང་བྱེད་ཀྱི་ཡོད་རེད་པ། འོ་ད་ཁོང་གིས་ག་རེ་གསུངས་ཤག་ཟེར་འདི་འདྲ་ཞིག་ད། དལ་བའི་རྟེན་ཐོབ་རྒྱལ་བའི་བསྟན་དང་མཇལ་བྱས། མཚན་ལྡན་བཤེས་དང་ཆོས་མཐུན་གྲོགས་ཀྱིས་བསྐྱངས། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དྲིན་ཆེ་བས། ཕྱི་བཤོལ་སྤངས་ནས་སྙིང་པོ་ལོངས་ཤིག་ཨང་ཟེར། འོ་ད་འདི་གསུངས་ཤག་རེད། ད་ང་ཚོ་ཡག་པོ་ཅིག་བསམ་བློ་གཏོང་ཤག་ང་ཚོ་ཕྱོགས་གཅིག་ནས་ག་རེ་ཐོབ་ཐུབ་རེད་ཟེར་ན་དལ་འབྱོར་གྱི་ལུས་རྟེན་ཟེར་ཐོབ་ཐུབ་རེད་པ། སྤྱིར་བཏང་ནས་མི་ཚེ་ཧྲིལ་པོ་དང་ལོ་འཁོར་མ་འཁོར་དལ་འབྱོར་གྱི་ལུས་རྟེན་བྱས་ནས་ང་ཚོ་ཆོས་ལ་ཡང་མི་ཚེ་སྐྱེལ་བྱེད་སྡོད་ཡག་ཅིག་ཡོང་གི་རེད་པས་ཟེར་གྱི་འདུག་ད་དེ་འདྲའི་རང་ད་གང་ཞིག་དེ་ཨ་ལེ་ད་ལྟ་ང་ཚོ་འདི་ཉི་མ་10་དེའི་རིང་ག་དངོས་གནས་དལ་འབྱོར་གྱི་ལུས་རྟེན་རེད་ཟེར་ནས་ཐག་གཙང་མ་བཅད་ཆོག་གི་ཡོད་རེད། དལ་འབྱོར་ཟེར་ན་ཡོང་དོན་དུ་དམ་པའི་ཆོས་དེ་དལ་དལ་ལྷོད་ལྷོད་ཅིག་སྒོ་ནས་བྱེད་ཡག་ཡོད་པ་གཅིག་དང་། ཨ་ནི་ཆོས་བྱེད་ཡག་གི་ཆ་རྐྱེན་དེ་གའི་སྒང་ག་ཆ་ཚང་ཅིག་འབྱོར་སྡོད་མཁན་ཚང་སྡོད་མཁན། ད་དེ་འདྲའི་གི་དུས་ཚོད་ཟེར་ནའི་འདྲ། དེ་འདྲའི་གི་ལུས་རྟེན་ཅིག་ད་ལྟ་ང་ཚོ་བླངས་བསྡད་ཡོད་རེད་པ། ཕྱོགས་གཅིག་ནས་ང་ཚོ་དལ་འབྱོར་གྱི་ལུས་རྟེན་ཞིག་ཐོབ། གཉིས་ནས་རྒྱལ་བའི་བསྟན་པ་དང་བཅས་ང་ཚོ་དལ་འབྱོར་གྱི་ལུས་རྟེན་ཐོབ་ནས་བོད་གངས་ཅན་གྱི་ལྗོངས་ལ་སྐྱེས་ཡོད་པའི་ཁ་ཐུག་གི་དུས་ཚོད་དེ་སངས་རྒྱས་ཀྱི་བསྟན་པ་དཔེ་ཉམས་ཆག་ཞེ་པོ་ཅིག་ཕྱིན། གྲྭ་པ་ཨ་ནི་ཟེར་ཡག་དེ་ད་མིག་གིས་མཐོང་ཡག་མེད་དུ་འཇོག་གི་དེ་འདྲའི་གི་དུས་ཚོད་ཅིག་ནང་ལ་ང་ཚོ་སྐྱེས་བསྡད་ཡོད་ཟེར་ན་དེ་འདྲའི་རང་སྐྱེས་བསྡད་ཡོད་མ་རེད། དཔེར་ན་ང་ཚོ་རིག་གནས་གསར་བརྗེ་སོགས་ཟེར་ཅིག་དགོན་པ་མར་གཏོར་སྡོད་ས། གྲྭ་པ་ཨ་ནི་མར་མེད་པ་བཟོས་སྡོད་ས། དེ་འདྲའི་གི་གནས་སྐབས་ཅིག་ལ་ཡང་ང་ཚོ་སྐྱེས་སོང་ན། ད་སོ་སོའི་ངོས་ནས་ཆོས་བྱེད་འདོད་ཞེ་པོ་ཅིག་ལངས་ཡོད་ན་ལས་སྤྱི་ཡོངས་ཀྱི་ལུང་པ་ཁོ་ར་རྒྱལ་ཁམས་ཁོ་ར་དེ་འདྲས་ཅིག་ཆགས་ཚར་ཙང་། ད་ང་ཚོ་མི་སྒེར་པ་རེ་ཟུང་རེ་གཅིག་རེ་གཉིས་ཀྱིས་གལ་སྤོབས་བྱས་ནས་ཕན་ཡག་ག་གེ་ཡོད་མ་རེད་པ། ད་ད་ལྟའི་གནས་སྐབས་ལ་ང་ཚོ་འདུག་བལྟས་ཡོང་དུས་སྤྱིར་བཏང་ནས་དེ་གཅིག་ད་དུས་ཚོད་སྙིགས་དུས་བྱས་ནས་སྐྱོ་པོ་ཟེར་ཟེར་དགོས་རེད་དེ། ཡིན་ནའི་ཕྱོགས་གཅིག་ནས་བསམ་བློ་བཏང་དུས་ད་ལྟ་ང་རང་ཚོ་གཅིག་ཡར་སྐྱེས་ཡོང་ས་དེ་སེ་འབྲས་དགེ་གསུམ་ད་ག་འཁྲིས་ལ་ཡོད་དུས་ཉོ་གི་བསྙེན་བཀུར་བྱས་ནས་བསྡད་དུས་ཤེས་དེ་འདྲས་ཀྱི་གཅིག་ཇོ་བོ་རིན་པོ་ཆེ་ཡིན་ས་དེ་འདྲས་ཀྱི་གདན་ས། ལྷ་ས་ལྷ་ས་ས་ད་དེ་འདྲས་ཀྱི་དེ་ཉེ་འཁོར་གཅིག་ལ་ཡར་སྐྱེས། ཨ་ནི་སོ་སོས་འཇོན་ན་ནི་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་མ་ཎི་དམིགས་བརྩེ་མ་ཡིན་ན་ཡང་འདྲ་འདུག་ག་རེ་ནས་ལས་བྱེད་ཡག་ཡོད་དེ་འདྲ་གི་གནས་སྟངས་ཅིག་གང་སླེབས་ཡོད་རེད་པ། ད་ཞེ་པོ་དེ་ལས་དཔེ་དངོས་གནས་སེ་འབྲས་དགེ་གསུམ་གྱི་དཔེ་ཆ་བའི་དཀྱིལ་གྱི་ད་གཞུང་ལ་ཡང་ཁུངས་གཏུགས་ནས་ལོ་དང་ཟླ་བ་བྱས་ནས་དཔེ་དཀའ་ལས་བརྒྱབ་བྱས་སྡུག་རུས་བརྒྱབ་ནས་དཔེ་ཆ་ལྟ་མཁན་ནང་བཞིན་དེ་འདྲས་ཀྱི་ཅིག་ཆུ་ཚད་དང་དེ་འདྲས་ཀྱི་རྟོགས་པ་ཡོན་ཏན་གྱི་ཐོག་སླེབས་བསྡད་པའི་སེམས་དེ་འདྲས་རང་ད་སླེབས་བསྡད་ཡོད་མ་རེད་དེ། ད་ལྟ་སྔ་མོ་ང་ཚོ་ཅིག་ཚེ་སྟོད་ཀྱི་མི་དེ་དང་ཚུར་བསྡུར་ཡོང་པའི་སྐབས་ལ་ཡ། ད་ལྟ་ག་ལ་གང་འཚམ་གྱི་ཅིག་ཆོས་ལུགས་ཀྱི་ཐོག་ལ་མགོ་ཚོས་མཁན་ཞིག་དང་ཆོས་ལུགས་ཀྱི་ཐོག་ལ་ཤེས་མཁན་ཞིག་བྱས་རྗེས་ཨོང་ཙམ་ཅིག་ཆགས་བསྡད་ཡོད་རེད་བྱས་ནས་ང་ཚོ་ཕལ་ཆེར་ལབ་ཆོག་གི་ཡོད་རེད་ད། ང་རང་ཚོ་མི་རེ་ངོ་རེའི་བསམ་བློའི་ནང་ལ་མར་བལྟས་བསྡད་ནས་ལས་ད་ང་དགའ་རོགས་ཅིག་ཡིན་བསམ་བསམ་ལ་ཕལ་ཆེར་གང་ག་ཡོང་མདོག་ཁ་པོ་རེད་པ། སྔ་མོ་ཡིན་ན་ང་ཚེ་སྟོད་ལ་ཡ་ག་གེ་ཤེས་ཀྱི་མེད། ཆོས་བྱེད་སྟངས་གང་གེ་ཤེས་ཀྱི་མེད། ད་ངས་མ་ཎི་འབྲི་སྟངས་ཤེས་ཀྱི་ཡོད། དམིགས་བརྩེ་མ་འདོན་སྟངས་ཤེས་ཀྱི་ཡོད། ཨ་ནི་ཅིག་གསོ་སྦྱོང་ག་འདྲ་ག་འདྲ་སེ་ལེན་དགོས་ཡོད་མེད་ཤེས་ཀྱི་ཡོད། མཚམས་སྡོད་སྟངས་དང་གཉིས་གཉིས་ཀྱི་མཚམས་སྡོད་སྟངས་དེ་ཚོ་གང་ངས་ག་ལ་གང་འཚམ་ཤེས་ཀྱི་ཡོད། ཆོས་ཀྱི་ནང་དོན་ག་ལ་གང་འཚམ་ད་འདས་ལོ་ཁ་ཤས་ཅིག་རིང་ག་ཡང་དེ་འདྲ་ཅིག་གི་ཐོག་ནས་ངས་འདི་ཤེས་ཀྱི་ཡོད་བསམ་བསམ་ཅིག་ང་ཚོའི་བསམ་བློ་ནང་ལ་ཡང་ང་རྒྱལ་ཟེར་ནས་མི་འདུག་སྤོབས་པ་ཟེར་ནས་མི་འདུག་དེ་འདྲ་ཅིག་ང་ཚོའི་བསམ་བློ་ནང་ལ་ཡོད་ཡོད་རེད་པ། ད་དེ་འདྲ་ཅིག་གང་ལ་ཡང་སླེབས་ཡོད་བྱས། ད་ག་ནང་བཞིན་བླ་མ་དགེ་བའི་བཤེས་གཉེན་བྱས་ནས་ང་རང་ཚོའི་ཆོས་འབྲེལ་ཡོད་དུས་མགྱོགས་སྐྱབས་རྗེ་ལམ་རིམ་པ་སང་བླ་མ་བསམ་གྱིས་མི་ཁྱབ་པ། ད་ཞེ་པོ་དེ་ལས་ཤེས་ཀྱི་དོན་ཡོད་མ་རེད། དངོས་གནས་དཔེ་བོང་གུ་རེད་རང་ཐེབས་ཆག་ཐེབས་ནག་རེད་དེ། བླ་མ་དེའི་ཅིག་གསུང་གི་མ་གསུང་ལེན་ཟེར་ནས་མི་འདུག་བླ་མ་དེའི་མ་བསྐུར་ཞིང་ཡོད་ཡིག་ཟེར་ནས་མི་འདུག་དེ་འདྲ་གི་མ་བརྡ་སྤྲོད་འཁྱོལ་ཙམ་ཅིག་འོ་ད་འདི་འདྲ་ཅིག་གི་ཐོག་ནས་མ་ཚད་ཅིག་གོ་སྐབས་ཅིག་རག་ད་ད་ག་ནང་བཞིན་ང་རང་ཚོ་གང་ག་ལ་ཡང་དཔེར་ན་འདིར་བཞུགས་དུས་དགེ་འདུན་པ་རྣམ་པ་ཚོ་ཡིན་ནའི་ལས་ཨ་མི་སོ་སོ་ལ་ཡང་ཆོས་གྲོགས་ཨ་ནེ་ཡོད་རེད། ཨ་ནེ་ནང་ཚགས་ཚོ་ཡིན་ན་ང་ཚོ་ཨ་ནེ་ཡོད་རེད། གྲྭ་པ་ནང་ཚགས་ཚོ་ནི་ང་ཚོ་ཆོས་གྲོགས་གྲྭ་པ་ནང་ཚགས་ཡོད་རེད། ད་ག་ནང་བཞིན་ང་ཚོ་འདིར་སྐྱེས་ཕོ་མོ། ཆོས་གྲོགས་ཕོ་མོ་ཚོ་ཡིན་པ་ཆ་བཞག་ནའི་ལས་ད་ག་ནང་བཞིན་ང་ཚོའི་ཆོས་གྲོགས་ཁོ་ཚོའི་ཆོས་གྲོགས་ང་ཚོའི་མ་ཎི་ཚོགས་པ་ཁོ་ཚོའི་མ་ཎི་ཚོགས་པ་ཟེར་འདུག་བྱས་ནས་གང་ལྟར་ད་ང་ཚོ་གཅིག་ཚེ་སྟོད་ལ་མེད་པའི་གཅིག་འགྱུར་བ་གསར་པ་མང་པོ་ཞིག་ཕྱིན་རྗེས་ཆོས་གྲོགས་ཆོས་གྲོགས་ཟེར་ཡ་གཅིག་དང་མ་ཎིའི་ཆོས་གྲོགས་ཟེར་ཡ་གཅིག་དང་གསུང་ཆོས་ཆོས་གྲོགས་ཟེར་ཡ་གཅིག་གནས་སྐོར་ཆོས་གྲོགས་ཟེར་ཡ་གཅིག་དེ་འདྲ་གཅིག་གི་ཐོག་ནས་ང་ཚོ་གཅིག་རོགས་པ་གསར་པ་རེ་ཞིག་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ། ང་ཚོ་བེད་སྤྱོད་གཏོང་རོགས་ཀྱི་རོགས་པ། མ་ཅང་རྒྱབ་རོགས་ཀྱི་རོགས་པ། ཐ་མག་འཐེན་རོགས་ཀྱི་རོགས་པ། འཁྱམ་རོགས་ཟེར་ཡ་དེ་འདྲ་མ་ཡིན་པ། མ་ཎིའི་ཆོས་གྲོགས། གསུང་ཆོས་ཀྱི་ཆོས་གྲོགས། གནས་སྐོར་གྱི་ཆོས་གྲོགས་ཡིན་ཤེས་ནས་དེ་འདྲས་ཟེར་ཡག་ཅིག་མིང་ཡག་པོ་ཅིག་དང་མིང་སྙན་པོ་ཅིག་ད་ག་ནང་བཞིན་མིང་དེ་ཡང་དཔེ་ཆོས་ཀྱི་ཐོག་ནས་མཐུན་དུ་ཡོད་པ་དེ་འདྲས་མིང་ཅིག་གི་ཐོག་ནས་བཏགས་བསྡད་ཡག་གི་དེ་འདྲས་ཀྱི་གནས་སྐབས་ཅིག་གི་ནང་གནས་ཡོང་གི་འདུག་ག་དེ་སོང་མཚན་ལྡན་བཤེས་དང་ཆོས་མཐུན་གྲོགས་ཀྱིས་བསྐྱངས་ཟེར་ཅིག་བྱས། ད་འདི་འདྲས་ཀྱི་མཐུན་རྐྱེན་རྟེན་འབྲེལ་འཛོམས་བསྡད་པའི་དུས་ཚོད་ཅིག་ཕལ་ཆེར་ད་ལྟའི་གནས་སྐབས་འདི་འདྲས་གཅིག་པོ་གཅིག་ལ་རེད་ཤག་མ་གཏོགས་གཅིག་གིས་ད་འདི་འདྲས་གཅིག་ཡང་ཡང་རྙེད་ཀྱི་རེད་པས་ཟེར་ན་ད་འདི་ཕལ་ཆེར་འགན་ལེན་ཐུབ་ཡག་ཁག་པོ་འདུག་ག་ཡང་ཡང་རྙེད་པར་དཀའ་ལ་དོན་ཆེ་བས་གསུང་གི་འདུག་ག་ད་འདི་འདྲས་ཅིག་དཔེར་ན་ཕྱོགས་གཅིག་ནས་སོ་སོའི་ངོས་ནས་དལ་འབྱོར་གྱི་ལུས་རྟེན་ཐོབ། སོ་སོ་མི་ལུས་ཐོབ་ཀྱི་ཡོད་ན་ཡང་སོ་སོའི་ངོས་ནས་ཆོས་ལ་དད་པ་རྩ་བ་ཉིད་ནས་མ་བྱེད་མཁན། དེ་རིང་ཁ་སང་ང་ཚོ་ལུང་པའི་ནང་དུ་ལ་མི་དེ་འདྲས་དེ་འདྲས་ཡོད་བསྡད་ཀྱི་ཡོད་རེད་པ། དེ་ཡོང་ཆོག་གི་རེད། ག་པར་ཡིན་ནའི་ཡོང་ཆོག་གི་རེད། སྔ་དྲོ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་བཅར་བྱས་ཆོས་ཟེར་དེ་ཡོད་མ་རེད། ཏག་ཏག་རེད་བྱས་ནས་དེ་འདྲས་ཞུས་དེ་ཉིད་དེ་འདྲས་ཡོང་གི་འདུག་ག་དེ་ཡོང་ཆོག་ནི་མེད་པ། དེ་རིང་ཁ་སང་ང་ཚོ་སོ་ཐར་སོ་ནམ་གང་ག་མར་འགྲིབ་འགྲོ་བ་དང་མར་ཟག་འགྲོ་བའི་ཁ་ཐུག་དེ་ད་དེ་བས་ཀྱང་100%ཡོང་ཆོག་མཁན་ཅིག་དང་ཡོང་དགོས་ངེས་ཅིག་ཆགས་བསྡད་ཡོད་རེད་པ། ད་ང་ཚོ་ཨ་ལས་སྐྱེ་བ་སྔ་མའི་ཅིག་ལས་ཀྱི་སྟོབས་ཀྱིས་ཟེར་ན་ཡང་འདྲ། རླུང་རྟ་རྒྱུག་པ་ཟེར་ན་ཡང་འདྲ། དེ་འདྲས་ཅིག་གི་སྟོབས་ཀྱིས་དེ་འདྲས་རང་ཆགས་ཡོད་མ་རེད། ཆོས་ཟེར་ཡག་དེ་རྫུན་མ་རེད། སྐྱག་རྫུན་རེད། དེ་ལ་ཁུངས་ཡོད་མ་རེད། ལུང་ཡོད་མ་རེད་ཟེར་ནས་དེ་འདྲས་རང་ད་ང་ཚོ་ཆགས་བསྡད་ཡོད་མ་རེད། ད་ཡང་དཔེ་དེ་ཅིག་ཆུ་ཚོད་24ཆ་ཚང་ལོག་ཆོས་སྒང་ལ་བཏང་། སྲོག་དང་ཆོས་ཀྱི་དོན་དག་ལ་འབེན་བཙུགས་ཅིག་བྱས། དེ་འདྲས་རང་ད་ང་ཚོ་ཡང་བློ་སྟོབས་ཆེ་ནས་དཔེ་སེམས་ཀྱི་སེམས་ཤུགས་ཡོད་མ་རེད་དེ། ད་ཡིན་ནའི་ཅིག་དུག་གསུམ་ངོས་ནས་ཆོས་ལ་དགག་པ་མ་བྱེད་ཟེར་ཞིག་དང་སྐུར་བ་མ་བཏབ་ཟེར་ཞིག་བླ་མ་ལ་ཁ་མ་བཏང་ཟེར་ཞིག་དེ་འདྲས་ཅིག་ང་ཚོ་ཆགས་བསྡད་རེད་པ། ཨ་ནི་རྒན་འཁོགས་ཚོའི་ངོས་ནས་དགོངས་པ་བཞེས་མི་ནས་ལས་ཕྱོགས་གཅིག་ནས་སོ་སོ་ལོ་ཡག་60་70་ཁ་ཐུག་ལ་ཡང་སླེབས། ད་གཟུགས་པོའི་ཐོག་ནས་དེ་ནག་རྒས་འཛི་ཐིམ་ནས་ཕྱག་བཙལ་བའི་ནས་ལས་བཙལ་མ་ཐུབ་ཡག་སོང་རེད། ཁ་འདོན་བྱས་པ་ཡིན་ན་ལས་བྱེད་མ་ཐུབ་ཡག་བཟོ་འདྲ། ད་དངོས་གནས་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་དཀའ་ལས་རྒྱག་ག་ཕྱིན་པ་ན་རྒྱག་མ་ཐུབ་ཡག་ད་ག་ནང་བཞིན་ངག་གི་ཐོག་ནས་ཅིག་ཁ་འདོན་འདི་འདྲ་བྱས་ཅིག་འདི་བྱེད་ག་ཕྱིན་པ་ན་ད་ཅིག་ཟིན་མ་ཐུབ་པའི་བཟོ་འདྲ་དང་ཁྱོག་ལ་མ་ཁྱོག་བཟོ་འདྲ་དེ་འདྲ་གི་གནས་ཚུལ་མང་པོ་ཅིག་གི་རྐྱེན་བྱས་ནས་འདི་ཡང་འབྱུང་གི་མི་འདུག་ཕ་གིར་འབྱུང་གི་མི་འདུག་ཟེར་འདི་འདྲ་ཅིག་ང་སླེབས་བསྡད་ཡོད་དེ། རྩ་བའི་ང་ཚོའི་བསམ་བློའི་ནང་ལ་ཡང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་མཁྱེན་བསམ་བསམ་གྱི་ང་ཚོ་ནོར་བུ་ཟེར་ནས་མི་འདུག་སྐྱེ་བ་ཕྱི་མ་འཁྱེར་ཡག་ཟེར་ནས་མི་འདུག་སྐྱེ་བ་ཕྱི་མ་སྐྱེ་བ་ཡག་པོ་ཅིག་གི་ལེན་ཡག་རེ་ས་འཆང་ས་ད་བློས་བཀལ་ས་འཆང་ས་བརྟེན་ས་ཡོངས་རྫོགས་ལ་གང་ག་ང་ཚོ་བླ་མ་དཀོན་མཆོག་གསུམ་ལ་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ་ཅིག་གིས་ང་ཚོའི་སེམས་ནང་དེ་ཡོང་བསྡད་ཀྱི་ཡོད་པ། ད་དེ་འདྲའི་ཅིག་གི་གནས་ཚུལ་ཅིག་སླེབས་བསྡད་དུས་ང་ཚོ་ཅིག་དངོས་གནས་མཐུན་རྐྱེན་དེ་འདྲས་ཅིག་འཛོམས་དུས་ཡང་དེ་གཟབ་གཟབ་སིལ་སིལ་བྱས་ནས་མཐུན་རྐྱེན་སྒང་ལ་བསམ་བློ་བཏང་བྱས་ང་ཚོས་བེད་སྤྱོད་བཏང་ནས་ཧུར་ཐག་འབད་ཐག་བྱས་ནས་སོ་སོ་ལ་དོན་དག་རག་པ་ཅིག་བྱེད་མ་ཐུབ་པ་ཡིན་ན། མཐུན་རྐྱེན་རག་པ་འདིའི་སྒང་ལ་ཡང་ཅོ་ཡོ་པོ་ཡོ་ཅོ་ཡོ་པོ་ཡོ་རེ་བྱས་བྱས་ཅིག་ཉི་མ་གང་འཁྱོལ་ཅིག་གི་ཐོག་ནས་དུས་ཚོད་དེ་ཕྱིན་པ་ཡིན་ན་ང་ཚོ་དངོས་གནས་ཕངས་པོ་ཞེ་པོ་ཅིག་ཆགས་ས་རེད་ཤག་ཕྱོགས་གཅིག་ནས་ལུང་པའི་ནང་ལ་ཡང་ཆོས་ཀྱི་སྣང་བ་ཟེར་མཁན་མེད་པ་བྱས། གཉིས་ནས་འདི་འདྲས་ཀྱི་ཅིག་ཆོས་གསུང་མཁན་མ་བཀའ་སློབ་ལམ་སྟོན་གནང་མཁན་གྱི་བླ་མ་དེ་འདྲས་ཀྱི་དམིགས་བསལ་གྱི་མེད་པ་བྱས། ང་ཚོ་རིག་གནས་གསར་བརྗེ་སོགས་བྱས་པས་ལུང་པ་ཁོ་རང་ནག་ཁུང་ནག་རྐྱང་སོགས་ཕྱིན་བྱས་དེ་འདྲས་སུ་ཕྱིན་པ་ཆགས་ཤག་ད་གསུམ་ནས་སོ་སོའི་ངོས་ནས་ཆོས་ལ་ཡང་བསམ་བློ་ཁོ་རྩ་བ་ཉིད་ནས་མ་བཏང་མཁན་གཡབ་རིགས་ཁོ་རང་མེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ང་ཚོ་བྱེད་ཡ་མི་འདུག་ག་ད་ལྟ་ང་ཚོ་བླ་མ་བྱེད་ཡ་ཡོད་པ་བྱས། སོ་སོའི་བསམ་བློ་ནང་ཡང་ཆོས་བྱེད་འདོད་ཀྱི་འདོད་པ་དང་ཆོས་ཅིག་ད་ཞེ་པོ་དེ་འདྲ་དུ་མགོ་ཚོས་ཀྱི་ཡོད་མ་རེད། ཨ་ལེ་ག་ལ་གང་འཚམ་དུ་ཅིག་མགོ་ཚོས་ཏེ་ཡོད་པ་བྱས། སོ་སོའི་ཕི་ཡ་ཅིག་ལུས་ངག་ཡིད་གསུམ་དང་སོ་སོའི་ད་ལྟའི་ཆུ་ཚད་འདི་དང་ད་ལྟའི་སྤོ་ལོ་འདི་འདྲས་ཅིག་གི་ཐོག་ནས་གང་ཐུབ་ཅི་ཐུབ་ཅིག་བྱེད་མཁན་ཡིན་ན་དེ་ག་ཙམ་ཅིག་ང་ཚོ་ཕལ་ཆེར་འགྲིག་བསྡད་པའི་བཟོ་ཆགས་འདུག་ད། ད་དཔེ་མི་དགོན་པའི་ནང་ལ་ཡར་ཕྱིན་པའི་རྟགས་གསལ་དང་དགེ་བཤེས་ཤང་དེ་འདྲས་ད་ང་ཚོ་ད་དཀའ་ལས་ཁག་པོ་ཁག་པོ་རེད། ད་ཚོ་ལོ་དང་ལོ་བསྒྲིལ་ལོ་དང་ལོ་བསྒྲིལ་ནས་དཀའ་ལས་རྒྱབ་བྱས་གཞུག་གུ་དཔེ་ཡོད་ལོ་30 40 50 60 དོན་དོན་ནང་ལ་ཡང་སླེབས་སྡོད་ཡག་གི་སྐད་ཆ་རེད་མ་གཏོགས་ཅིག་གི་དེ་འདྲས་ཀྱི་གསུང་ཆོས་ཉི་མ་10་ཞིག་བཞེངས་བྱས་ལམ་སང་ད་ག་འགྲིག་སྡོད་ཡག་སོང་འདྲ་ད་ཟླ་བ་གཅིག་གཉིས་ཤིག་དཔེ་ཆ་བལྟས་ཚེ་ལམ་སང་ད་ག་ཐག་ཆོད་སྡོད་ཡག་སོང་དེ་འདྲས་མ་རེད་བ། འོ་དེ་རེད། བྱས་ཙང་ད་དོན་དོན་དྲན་གི་ད་ཨ་ལེ་ང་ཚོ་ཁག་པོ་ཞེ་པོ་ཅིག་རེད་དེ། ད་ཡིན་ནའི་ང་ཚོ་གང་ཐུབ་ཅི་ཐུབ་ཅིག་བྱེད་ཡག་འདུག་ག་ད་ལྟ་རེད་ཤག་ཟེར་དགོས་པ་དེ་རྒྱུ་མཚན་ག་རེ་ཟེར་གི་འདུག་ན། ང་ཚོའི་ལུས་ཤིག་འདུག་ག་ལུས་ངག་ཡིད་གསུམ་ཟེར་ལུས་ཤིག་འདུག་ག་ལུས་འདི་ལ་ཚད་འདུག་ག་གང་འཚམ་ཅིག་ནས་སྐོར་ར་འགྲོ་མ་ཐུབ་མཁན། ཕྱག་འཚལ་མ་ཐུབ་མཁན། གོམ་པ་རྒྱག་མ་ཐུབ་མཁན། འོ་ད་ཁྱེད་རང་ཅིག་ཆགས་ཡག་འདུག་ག་རྒས་ཤིང་འཁོགས་པ་ཟེར་རྒན་འཁོགས་ཟེར་སྤོར་ཏོ་རྨོར་ཏོ་ཟེར་འདི་འདྲ་ལབ་བསྡད་ཡག་ཅིག་གང་འཚམ་ཅིག་ནས་ཆགས་རྒྱུ་འདུག་ག་སྔ་མ་ཆུང་ཆུང་སྒང་ལ་སྡིག་སྒྲིབ་ལིང་ཅིག་ནས་འགྲོ་ཐུབ་མཁན། ཕྱག་བརྒྱ་ཐམ་པ་ཙམ་ཞིག་ད་ལྟ་ཁྱུག་ཅིག་ལ་བཙལ་ཐུབ་མཁན་ཕྱིན་པ་ཆ་བཞག་ན་ལས་གང་འཚམ་གང་འཚམ་ནས་ཕྱག་བརྒྱ་ཐམ་པ་ཙམ་ད་དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་འདུག་ག་ང་ཚོ་དཔེར་ན་ད་ལྟའི་ལོ་ཚོད་ཀྱི་ཐོག་ནས་ཕྱག་འཚལ་འདོད་དོ་ཕལ་ཆེར་སྐར་མ་རེད་བ། སྐར་མ་15 16 17དེ་འདྲའི་ནང་ལ་ཕྱག་100ཙམ་བཙལ་ཐུབ་ཀྱི་འདུག་ག་དབུགས་ཐེངས་གཅིག་ལ་ཕར་བཙལ་ཤེས་འདོད་དོ་སྐར་མ་15ཙམ་ནང་100ཐམ་པ་ཙམ་འགྲོ་ཐུབ་ཀྱི་འདུག་ག་ད་གང་འཚམ་ཅིག་ནས་དེ་ལ་ཚད་འདུག་ག་ག་དུས་ཡིན་ནའི་ལོ་60 70 80 90ག་དུས་སླེབས་ནའི་ལས་ད་ག་ནང་བཞིན་བཙལ་ཐུབ་ཀྱི་རེད་དེ་མི་འདུག་ག་དེ་བྱས་དུས་ག་རེ་ཟེར་ན་ལུས་ཀྱི་དགེ་སྦྱོར་བྱེད་ཡག་དེ་དང་ལུས་ཀྱི་འགུལ་སྐྱོད་རྒྱབ་གཅིག་བྱེད་ཡག་དེ་ལ་ཚད་གཞི་ཞིག་འདུག་ག་གང་འཚམ་ཅིག་ནས་ང་ཡོང་གི་མི་འདུག་ང་འབྱུང་གི་མི་འདུག་ད་ངས་ཡོང་གི་མི་འདུག་ཟེར་ཡག་ཅིག་དེ་འདྲའི་གི་གནས་ཚུལ་ཅིག་ནང་སླེབས་འགྲོ་གི་འདུག་ད་ད་ག་ནང་བཞིན་ང་ཚོ་ཁ་འདོན་བྱེད་ཡག་བསམ་བློ་གཏོང་དང་། ཁ་འདོན་བྱེད་ཡག་དེ་ལ་ལས་མི་ཚེ་ཁོ་རང་ཁྱོད་དཔེ་སྤོ་ཏོ་རྨོ་ཏོ་ཆག་ཆག་བུ་ཚོ་ལོ་60 70འགྲོ་འགྲོ་བུ་ཚོ་ཁྱེད་རང་ཁ་འདོན་ད་ག་རང་བྱེད་ཐུབ་ཀྱི་རེད་པས་ཟེར་གི་འདུག་ད་དེ་ལས་ཚད་ཞིག་འདུག་ག་ག་རེ་ཟེར་ན་ང་ཚོའི་མིག་ལ་ཚད་འདུག་ག་གང་འཚམ་ཅིག་ནས་མིག་གིས་མཐོང་ལ་མ་མཐོང་གི་གནས་ཚུལ་ཡོང་ཆོག་གི་འདུག་ག་ཨ་ནི་མིག་གིས་དཔེ་ཆ་མཐོང་ལ་མ་མཐོང་གི་གནས་ཚུལ་དེ་གནས་ཡོང་དུས་དང་ང་ཚོ་ཁ་འདོན་བྱེད་ཀྱི་ཟེར་ཡག་དེ་དཀའ་ལས་ཁག་པོ་ཆགས་སོང་ང་། ཨ་ནི་ང་ཚོ་ད་ལྟ་རྒན་འཁོགས་འདྲ་ཁ་ཤས་ཡོང་གི་འདུག་ཨ་ནི་ང་ཚོ་གྲྭ་སའི་ནང་དུ་ཨ་ལས་གླ་མཁན་འདྲ་ཁ་ཤས་ཡོང་གི་འདུག་ཁ་འདོན་དགེ་སྦྱོར་ཅིག་བྱེད་དགོས་བསམ་གྱི་འདུག་སྟེ་ཁ་འདོན་དགེ་སྦྱོར་བྱེད་པ་ན་ནི་དཔེ་ཆ་མཐོང་གི་མི་འདུག་ཟེར་མིག་ད་ཅིག་མ་ཎི་འདྲ་བསགས་དམིགས་བརྩེ་མ་འདྲ་བསགས་འདུག་སྡོད་རྒྱུ་རེད་ཤག་མ་གཏོགས་ཅིག་གིས་ད་ཁ་འདོན་བྱེད་ཡག་དཔེ་ཆ་དེ་ཚོ་གས་མཐོང་གི་མི་འདུག་ད་སྔོན་མ་གཟིམ་ཤིང་འཇོག་ད་ཁ་འདོན་བལྟས་བལྟས་བྱས་བྱས་འཁྱོག་སྡོད་ཡག་དེ་ཚོ་ད་བར་ལམ་བར་ལམ་ཚོས་ཕར་ཕར་བརྗེད་འགྲོ་ས་རེད་ཤེས་ནས་ད་ཁ་འདོན་བྱེད་ཡག་དེ་ལ་གང་ལྟར་རེད་ད་མཚམས་ཤིག་འདུག་ག་ཚོད་ཅིག་འདུག་ག་གང་ལྟར་ཅིག་ནས་ངས་སྐྱོར་ཐུབ་ཀྱི་མི་འདུག་ང་ཡང་ཁ་ཁུར་གྲག་ཐུབ་ཀྱི་མི་འདུག་ཤེས་ནས་ད་ང་སེམས་ནང་ནས་སྐྱོར་གྱི་ཡོད་ཤེས་ནས། དཔེར་ན་ང་ཡང་ད་ལྟ་དེ་འདྲ་མ་བཤད་འདུག་དང་སྐད་གསང་པོ་སྐད་ཆེན་པོ་ཞེ་པོ་རྒྱག་ཐུབ་འདུག་ག་ད་གང་འཚམ་ཅིག་ནས་འདི་དཔེ་སྤོ་ཏོ་ཆག་ཆག་60 70བར་དུ་འདི་བསྡད་ཀྱི་རེད་པས་ཟེར་ནས་ཁག་པོ་ཞེ་པོ་ཅིག་རེད། དེ་ལ་ཁོ་ཚད་ཡོད་རེད། ཚད་གཞི་ཤར་ལོ་ཡར་ཡར་སླེབས་ཡོང་དུས་དང་ཁར་ཁར་འགྲོ་ཡ་ཅིག་མ་གཏོགས་ཅིག་གིས་ཕུན་སུམ་ཚོགས་འགྲོ་ཡ་ཅིག་དཀའ་ལས་ཁག་པོ་ཞེ་དྲག་འདུག་ག་ཨ་ནི་གང་འཚམ་གང་འཚམ་ནས་སོ་སོའི་རྒྱུད་ལ་ཡོད་དུ་འཇོག་གི་དྲན་ཤེས་དེ་ཚོ་བརླག་བྱས། ཨ་ནི་དཔེ་ཆའི་ནང་དོན་བསམ་བློ་བཏང་བྱས་ཅིག་མར་ལག་ལེན་བཀལ་ཕར་བཞག་ནས་སོ་སོའི་ཁྱིམ་ཚང་ནང་ལ་ཡོད་དུ་འཇོག་གི་སྤུ་གུ་རྒན་པ་དེ་དང་སྤུ་གུ་ཆུང་ངུ་དེ་མིང་ཡས་བརྗེད་བྱས་སྡོད་ཡ་དེ་རེད། ལྟོས་ཨ་ཁྱོད་མིང་ལ་ཅིག་ཟ་རེད་པས་ཟེར་ནས་ཅིག་འདུག་ག་དེ་ཅིག་ཁོ་ཏག་ཏག་བྱས་བསྡད་ཀྱི་མི་འདུག་ག་ཅ་ལག་དེ་ཚོ་རིམ་པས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 ་བྱས་ནས་ཁོ་རྫོགས་འགྲོ་གི་འདུག་ག་ད་ང་ཚོ་ད་ལྟ་དུས་ཚོད་འདི་འདྲ་ཞིག་ཡོད། ད་ལྟ་ང་ཚོ་འདི་ཆུ་ཚོད་གཉིས་གསུམ་ཞིག་སྡུག་རུས་རྒྱག་གི་ཡོད་རེད། དེ་འདྲས་ཀྱི་སྡུག་རུས་རྒྱག་དུས་སོ་སོའི་ལུས་ཀྱི་ཐོག་ནས་རྒྱག་ཐུབ་ཀྱི་ཡོད་རེད། ངག་གི་ཐོག་ནས་ཅིག་བྱེད་ཐུབ་ཀྱི་བསམ་བློ་བཏང་མེད་ན་ཅིག་བཏང་ཐུབ་ཀྱི་ཡོད་རེད། ད་ལྟ་ལུས་ངག་ཡིད་གསུམ་ག་ལོག་གི་ཐོག་ནས་ཅིག་བྱས་པ་ཡིན་ན་བྱེད་ཡག་ཆ་ཚང་འདུག་ག་ཁོ་ལུས་ཀྱི་ཐོག་ནས་ནུས་པ་སྟོན་ཐུབ་ཀྱི་འདུག་ག་ཁོ་ང་ཚོ་སྐུ་རིམ་བསྒྲིགས་ཏེ་སྡུག་རུས་བྱས་བསྡད་བཞག་ན་ཅིག་སྡོད་ཐུབ་ཀྱི་འདུག་ག་ཨ་ནི་ང་ཚོ་ཕྱག་འཚལ་བ་ཡིན་ནའི་འདྲ། རྩེ་སྐོར་གླིང་སྐོར་ཕྱིན་པ་ཡིན་ནའི་འདྲ། ག་རེ་བྱས་ནས་ལས་གཅིག་འགྲོ་ཐུབ་ཀྱི་འདུག་ག་གནས་སྐོར་དུ་བ་ཕྱིན་གཅིག་བྱས་ན་གཅིག་འགྲོ་ཐུབ་ཡག་འདུག་ག་ཨ་ནི་གང་ཚང་ཕྱིན་ནས་པཱ་ལགས་ཕེབས་ཐུབ་ཀྱི་མི་འདུག་ཨ་མ་ལགས་ཕེབས་ཐུབ་ཀྱི་མི་འདུག་ཟེར་ཅིག་ག་སླེབས་སོང་ན་ད་ཚར་སོང་ངོ་། ང་ཚོ་ལུས་ཀྱི་ཐོག་ནས་དགེ་སྦྱོར་བྱེད་ཡག་ཞེ་དྲག་མི་འདུག་ད་ཕྱག་འཚལ་ཡག་ཆོད་སོང་ང་། རྩེ་སྐོར་གླིང་སྐོར་འགྲོ་ཡག་མཚམས་བཞག་སོང་ང་། ད་དེ་རིང་ནས་བཟུང་སྟེ་ཚར་སོང་ངོ་། མཚམས་ཆོད་པའི་བཟོ་ཆགས་སོང་ང་། ད་ད་ག་ནང་བཞིན་ང་ཚོ་ཁ་འདོན་བྱེད་ཡག་དེ་གང་ཚང་གང་ཚང་ནས་ཁོ་མཚམས་ཆོད་ཡག་འདུག་ག་དུས་སང་ད་ད་ལྟའི་ང་ཚོའི་མཐུན་རྐྱེན་འདི་འདྲས་འཛོམས་སྡོད་ཡག་ཅིག་ད་ལྟ་དེ་གུང་ཐང་ཐམས་ཅད་མཁྱེན་པས་གསུང་གི་འདུག་ག་ཡང་ཡང་རྙེད་པར་དཀའ་བ། ད་འདི་འདྲས་ཅིག་ལོ་གཅིག་ཕྱིན། ལོ་གཉིས་ཕྱིན། ལོ་གསུམ་ཕྱིན། དུས་སུ་མར་དུས་ཚོད་ཕྱིན་རྗེས་ཆུ་ཚོད་སྐར་མ་རེ་རེ་ཁྲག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 ་བྱས་ནས་མར་རྒྱུག་རྒྱུག་དུས་ད་ཁོ་རྙེད་ཁར་ཁར་ད་ཁོ་དཀོན་དཀོན་ད་ཁོ་མ་ཡོང་པ་ཚར་ཚར་འགྲོ་གི་ཡོད་རེད་མ་གཏོགས་ཅིག་ཁོ་ཡར་ཡར་ཡར་ད་སྤུས་དག་འགྲོ་ཡ་ཡོད་མ་རེད་ད། ཇི་ལྟར་ང་ཚོ་དཔེ་ཆ་ནང་ལ་བཤད་སྡོད་སྡོད་དུ་ལོ་40ཡང་ལོངས་ཚར་སོང་ན་ཨ་ནི་གཟུགས་པོ་ཡར་ཡར་འགྲོ་ས་དེ་ད་སྤྱིར་བཏང་ཡོད་མ་རེད་གསུང་གི་འདུག་ག་ད་མར་རྒུད་ཡོང་ག་འདུག་ད་རྒུད་ཡག་འགོ་བཙུགས་པ་རེད། 40མ་ཟིན་པའི་ད་37 38 39 40དེ་བར་དུ་གཟུགས་པོ་ཡར་ཡར་འགྲོ་ཡ་ཡོད་རེད། ཕྱག་དེ་འདྲ་འཚལ་ནའི་འདྲ། རྒྱུག་ཤར་དེ་འདྲ་སླེབས་ནའི་འདྲ། མང་པོ་ཡོང་བསྡད་ཀྱི་འདུག་ག། ཆོས་ལུགས་ཕན་ཚུན་བར་དུ་ལ་གསོད་རེས་ཞེ་དྲག་བཏང་གི་འདུག་ག། གྲུབ་མཐའི་དོན་དག་ལ་རྒྱབ་ཤིང་འཇོག་དེ་ཚད་དང་མཐུན་པ་ཞིག་རྩ་བ་ཉིད་ནས་ཡོང་གི་མེད་ཙང་། ད་ང་ཚོ་ནང་པ་ཚད་དང་མཐུན་པ་ཞིག་རྩ་བ་ཉིད་ནས་ཡོང་གི་མི་འདུག་ཁ་སང་ངས་འདི་ནས་མར་ཞུས་ཡོང་དུས་དང་སྐྱབས་འགྲོ་སྐོར་བཤད་ཡོང་དུས་དང་དངོས་གནས་སོ་སོ་བལྟས་ཡོང་དུས་དང་གྲྭ་ཆས་གོན་དུས་དང་ངོ་ཡང་ཚ་ཉེན་གྱི་སོ་རེད། ཆག་སྒོ་མ་བྱེད་ད་རྒྱུན་ནས་ཆུ་ཚད་ནས་རྒྱུན་ནས་ཡོང་མ་བསམ་མདོག་ནམ་རྒྱུན་ནས་མ་ད་མདོག་ནས་སངས་རྒྱས་ཀྱི་ནང་ས་ཆེན་པོ་འདི་འདྲ་ཞིག་གོ་བའི་སྲིད་དོ་མེད་ས་ས་བྱས་ཙང་ང་ཚོས་ད་ལྟའི་གནས་ཚུལ་མང་པོ་ཞིག་ནས་ང་ཚོས་བསམ་མདོག་དང་ད་ལྟ་སྤྱི་ཚོགས་འདིའི་སྒང་ལ་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་གྱིས་སེམས་པ་བཟང་པོ་གནང་དངོས་གནས་དཔེ་རང་ལས་གཞན་རྩ་ཆེན་པོ་ཅིག་བརྩིས། སེམས་ནང་ནས་བརྩིས་པ་ཙམ་དུ་མ་ཟད་པར་ལག་ལེན་ད་ག་ནང་བཞིན་བསྐྱལ། ད་ག་ནང་བཞིན་བྱས་ནས་བཀའ་མོལ་གསུང་སྡོད་མཁན་གྱི་མི་དེ་ལ་ཡང་ལུང་པའི་ནང་ནས་ག་འདྲ་དགའ་པོ་བྱེད་ཀྱི་འདུག་དགོན་པ་གཅིག་ནང་ལ་ཡིན་ན་པ་ཆ་བཞག་ན་ལས་མི་གང་ག་དེ་དགའ་པོ་བྱེད་ཀྱི་འདུག་ག། ད་སོ་སོ་གཅིག་པོ་མ་གཏོགས་བསམ་རྒྱུ་མེད་དུ་བྱས་མི་ལ་ག་དུས་ཡིན་ན་ལ་གཅིག་ལ་ལབ་སྟོན་མཁན་བྱས་ན་དགའ་པོ་བྱེད་ཀྱི་མི་འདུག་ག། དགོན་པ་རེད། སློབ་གྲྭ་རེད། ལུང་པ་རེད། ལས་ཁུངས་རེད། ག་རེ་ཡིན་ན་ལས་མི་དེ་ཡོད་མ་རེད་ཟེར་མཁན་དེ་མ་གཏོགས་ཡོད་རེད་ཟེར་མཁན་སུ་གང་མི་འདུག་ག། ཙང་ང་ཚོ་དེ་ད་ལྟ་བའི་གནས་ཚུལ་ལ་བརྟེན་ཅིག་བག་ཡོད་སྒོམ་སྟངས་དེ་རེད། ད་མ་འོངས་པ་ན་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། ད་ལྟ་མི་འདི་འདྲས་ཅིག་གིས་དེ་འདྲས་དེ་འདྲས་བྱས་པ་ལ་བརྟེན་ཅིག་རྙོག་དྲ་དེ་དང་དེ་འདྲ་པོ་ཞིག་ལྷག་འགྲོ་གི་འདུག་དཀའ་ངལ་དེ་དང་དེ་འདྲ་འཕྲད་འགྲོ་གི་འདུག་དེ་ང་ཚོའི་མིག་མཐོང་ལག་ཟིན་གྱི་གནས་ཚུལ་འོག་ལ་ཡོད་དེ་འདྲ་དེ་རེད་བ། ཁོ་བླ་མ་སྐུ་ཞབས་ལ་ཡང་ཁ་དེ་འདྲས་དེ་འདྲས་བཏང་པ་ལ་བརྟེན་ནས་ཉེས་དམིགས་དེ་འདྲས་བསགས། དེའི་མཐུ་ལ་བརྟེན་ཅིག་ཉོབ་ཆ་དེ་འདྲས་དེ་འདྲས་ཟས་འགྲོ་གི་འདུག་ཨ་ནི་སྐྱེ་བ་ཕྱི་མ་དམྱལ་བ་རེད། ཡི་དྭགས་རེད། ད་ག་ནང་བཞིན་ཁྱིམ་ཚང་ནང་ལ་ཅིག་ལམ་འགྲོ་མ་རྒྱུག་པས་མཚོན་པའི་གནས་ཚུལ་མང་པོ་ཞེ་པོ་འདུག་མཐོང་བསྡད་ཀྱི་འདུག་བ། འདུག་མཐོང་བསྡད་ཀྱི་འདུག་གོ། ད་ད་ལྟའི་གནས་ཚུལ་ལ་མར་འདུག་བལྟས་ཡོང་དུས་དང་ལས་འདི་བསགས་པ་ལ་བརྟེན་ནས་འབྲས་བུ་འདི་ལྟ་བུ་འབྱུང་གི་ཡོད་པ་འདི་ང་ཚོའི་མིག་གིས་ཕར་བལྟས་པ་ལ་བརྟེན་ནས་ཡོང་གི་ཡོད་ན། མ་འོངས་པ་ན་ང་ཚོས་དཔེ་མངོན་ཤེས་ཀྱི་ཐོག་ནས་ད་གཟིགས་ཐུབ་ཀྱི་མ་རེད་དེ། དེའི་ཡ་གཅིག་རྒྱུ་མཚན་མར་སྒྱུ་མ་ཀུན་བཏུས་ཀྱི་སུ་བཏང་བྱས་ང་ཚོ་སྔོན་མའི་མགོ་སང་ཉིན་བྱས་བསམ་བློ་གཏོང་མཁན་སུ་ང་ཚོ་གཏོང་ཡ་ཡོད་རེད་པ། ད་སང་ཉིན་གནངས་ཉིན་ཕན་ཆད་ཟླ་བ་རྗེས་མ་ཕན་ཆད་ལོ་རྗེས་མ་ཕན་ཆད་ལས་ཕལ་ཆེར་ད་ག་རེ་བྱས་ནས་ང་ཚོ་ཐག་བཅད་བྱས་ན་ཐག་བརྒྱ་ཆ་100་ཐམ་པ་བཅད་ཐུབ་ཀྱི་ཡོད། ག་རེ་ཟེར་ན་ཁོས་རྒྱུ་འདི་བསགས་སོང་ཨ། དེ་སོང་འབྲས་བུ་འདི་ཡོང་གི་རེད་ད། ད་ཁོས་རྒྱུ་འདི་བསགས་སོང་ཨ། དེ་སོང་འབྲས་བུ་འདི་ཡོང་གི་རེད་ད་ཟེར་དེ་འདྲ་གསུངས་བསྡད་ཀྱི་འདུག་བ། ད་འདི་ཡིན་པ་འདི་ང་རང་ཚོ་བཅོམ་ལྡན་འདས་ཀྱི་མཛངས་བླུན་ལ་སོགས་པ་མདོ་མང་པོ་ཞེ་པོ་ཅིག་ནང་ཡོང་བསྡད་ཀྱི་ཡོད་པ་ད། མཛངས་བླུན་རེད། མདོ་སྡེ་ལས་སྐྱེས་པ་རེད། རྟོགས་བརྗོད་བརྒྱ་པ་རེད། དེ་འདྲ་མང་པོ་ཅིག་ནང་ལ་ཡང་འོ་དེ་འདྲ་མང་པོ་ཞེ་པོ་ཐོན་བསྡད་ཀྱི་འདུག་ཀུན་དགའ་བོ་ལ་སོགས་པ་དང་ཁོ་རང་ཚོས་སངས་རྒྱས་བཅོམ་ལྡན་འདས་ལ་ཡང་བཀའ་འདྲི་ཞུས་འདུག་དང་འོ། དེ་ཉིད་དེ་ཨ་ཅག་ལགས་འདིས་སྐྱེ་བ་སྔ་མ་སྔ་མ་ཅིག་གི་དུས་ལ་དེ་འདྲ་དེ་འདྲ་བྱས་ཤག་འོ་དེ་འདྲ་བྱས་པ་ལ་བརྟེན་བྱས་ད་རེས་དཀའ་ངལ་དེ་འདྲ་དེ་འདྲ་འཕྲད་པ་རེད། ཡང་འདིའི་པཱ་ལགས་དེ་སྔ་མ་སྔ་མ་ཅིག་ལ་ཡང་ལས་ཀ་ཡག་པོ་དེ་འདྲ་དེ་འདྲ་དེ་འདྲ་བྱས་ཤག་འདི་བྱས་པ་ལ་བརྟེན་བྱས་ད་རེས་སངས་རྒྱས་ཀྱི་ཞལ་མཇལ། སངས་རྒྱས་ཀྱི་གསུང་ཐོས། རྟོགས་པ་ཡོན་ཏན་ཆེན་པོ་ད་ག་རུ་མི་ཅིག་ཆགས། དགེ་འདུན་ཐམས་ཅད་ལོག་པའི་དཔེ་ཕྱག་འཚལ་བའི་འོས་སུ་གྱུར། དེ་འདྲ་ཅིག་ཆགས་དགོས་ཡ་དེ་འོ་སྐྱེ་བ་སྔ་མ་ལ་དེ་འདྲ་དེ་འདྲ་བྱས་འདུག་ག་ཟེར་སངས་རྒྱས་བཅོམ་ལྡན་འདས་དེ་འདྲ་བསྟན་ན་གསུང་ཞུ་གི་འདུག་ག་ད་ང་ཚོ་བག་ཡོད་ཟེར་དེ་དགོངས་པ་ཡག་པོ་ཅིག་བཞེས་ཤག་འདི་ལེའུ་བཞི་པའི་ནང་གི་གནས་ཚུལ་དེ་ཆགས་ཀྱི་ཡོད། ད་བག་ཡོད་དེ་སྒོམ་པར་བྱེད་པ་ལ་ག་རེ་དགོས་རེད་ཟེར་དུས་ཤེས་བཞིན་ཟེར་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། ཤེས་བཞིན་ཟེར་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དཔེ་མི་སྲིད་གལ་ཆེན་པོ། ཞེ་པོ་ཅིག་གལ་ཆེན་པོ་རེད། ཤེས་བཞིན་ཟེར་དུས་ང་ཚོ་ག་རེ་བྱེད་དགོས་ཟེར་འདི་འདྲ་སུ་ཞིག་ད། བག་ཡོད་ཟེར་དེ་ག་རེ་རེད་ཟེར་ན་ཡི་གེ་ནང་ཡི་གེ་བསྡད་སྡོད་མཁན་གྱི་ནང་ལོགས་ཡི་གེ་བསྡད་སྡོད་མཁན་གྱི་སོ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 ས་ཅིག་ད་འདི་འདྲས་བྱེད་རྒྱུ་མེད་ཨ། འདི་འདྲས་བྱེད་དགོས་ཀྱི་ཡོད་ཨ། འདི་འདྲས་བྱས་ན་ཉེན་ཁ་ཡོད་ཨ་བསམ་བསམ་ནས་འདི་འདྲས་ཀྱི་ཅིག་དོགས་ཟོན་བྱེད་ཡ་ཟེར་ནས་མི་འདུག་རིག་པ་སྒྲིམ་ཡ་ཟེར་ནས་མི་འདུག་གཟབ་གཟབ་བྱེད་ཡ་ཟེར་ནས་མི་འདུག་དེ་འདྲས་ཀྱི་བསམ་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་འདི་ལ་བག་ཡོད་ཡོད་ས། ཨ་ནི་ང་ཚོ་ནང་ང་མ་དེ་འདྲས་ཁ་ཅིག་ཡིན་ན་ལས་ཁ་ལ་གཟབ་གཟབ་མ་བྱས་ཤེས་ནས་ནང་གི་པ་ཕའི་ལག་པ་བཀྱག་ཡོང་ཡ་སུ་འདྲས་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་པ། གཟའ་འཁོར་ལ་ཟས་རྒྱུ་ཡག་སུ་འདྲས། ཨ་ནི་ང་ཚོ་དེ་རླུང་རེ་བྱས་ཨ་ནི་མང་ཙམ་གཏོང་། ཨ་ནི་དེ་ནས་གང་ལྟར་ལོག་ནི་ལོག་ཡོང་རྒྱུ་རེད་པ། མ་གཏོགས་ཅིག་ཡང་རླུང་ཤི་སོང་ནི་རང་ཅག་ལོག་རྒྱུ་རེད་པ། དེ་ལུང་པ་ཐོན་རྗེས་ནང་དེ་བཞག་རྗེས་འགྲོ་ཡ་ནི་ཡོད་མ་རེད། ཨ་ལོག་ཡོང་རྒྱུ་རེད་གང་ལྟར། དེ་གཙོ་གཙོ་དེ་ག་རེ་ཟེར་དུས་ད་ཁ་ལ་གཟབ་གཟབ་མ་བྱས་ད། ད་དོ་དོ་རྡོག་རྡོག་དེ་བག་ཡོད་བག་ཡོད་ཟེར་འདུག་བ། བག་ཡོད་བག་ཡོད་ཟེར་དུས་ད་བག་ལེབ་ཡོད་རེད་ཟེར་གྱི་ཡོད་མ་རེད་ད། བག་གི་ཡོད་ཟེར་དུས་ད་བག་ལེབ་ཅིག་ཡོད་རེད་ཟེར་གྱི་ཡོད་མ་རེད་ད། བག་ཡོད་བག་ཡོད་ཟེར་དུས་ད་གཟབ་གཟབ་བྱེད་དགོས་རེད་ཟེར་གྱི་ཡོད་ད། དེ་རེད། ཧམ་ཁའི་ཆུ་ཁའི་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་སྐྱེ་བ་ཕྱི་མ་མྱང་གི་རེད་ད། ཁོ་བསམ་བློ་གཏོང་ཡག་ཉེས་ཅིག་འགུལ་སྐྱོད་རྒྱག་ཡག་ཉེས་ཅིག་གི་དགེ་བ་བསགས་ཡོང་གི་འདུག་བསམ་བློ་བཏང་ཡག་ཉེས་ཅིག་སྡིག་པ་བསགས་འགྲོ་གི་འདུག་བ། དེ་སོང་ཙང་གཟབ་གཟབ་བྱེད་དགོས་རེད་ཟེར་བ་དེ་དེ་རེད། ད་ཤེས་བཞིན་ཟེར་ཡ་དེ་ག་རེ་ཟེར་དུས་ད་ཤེས་བཞིན་ཟེར་ཡ་དེ་ང་ཚོ་ཉེན་རྟོག་པའི་བཟོ་དེ་རེད། ད་པུ་ལི་སི་གི་བཟོ་དེ་རེད། སྐྱོན་ག་འདྲས་བྱས་ནས་ཐོན་གི་འདུག་གནས་ཚུལ་དེ་ག་འདྲས་བྱས་ནས་ལྷག་ཡོང་གི་འདུག་དེ་འདྲས་ཀྱི་ཅིག་ཕ་གིར་བརྟག་དཔྱད་བྱེད་མཁན། འོ་ཚོད་བགམ་མཁན། སོ་པ་བྱེད་མཁན། འོ་དེ་འདྲས་ཅིག་ལ་ཡ་ཤེས་བཞིན་ཟེར། ད་འདི་ཕྱི་ལོགས་ལ་ཕར་བསམ་སྟངས་ཅིག་ལ་སྐྱོ་མ་ད། སོ་སོ་ནང་ལོགས་ལ་ཚུར་བསམ་སྟངས་ཅིག་ལ་སྐྱོ་རེད། སོ་སོས་སོ་སོར་ཚུར་བསམ་བློ་བཏང་བྱས། འོ་ངའི་ལུས་ཀྱི་ཐོག་ནས་སྐྱོན་རེ་ག་འདྲ་ག་འདྲ་ཅིག་གི་ཐོག་ནས་ལྷག་ཡོང་གི་འདུག་ངག་གི་ཐོག་ནས་ཅིག་ངག་ཁ་མང་པོ་ཅིག་བཤད། ཡང་ན་ནི་ཁ་རྩུབ་པོ་ཅིག་བཤད་བྱས་ཁ་ཅིག་མ་འཇམ་པོ་ཅིག་ད་ཁ་འཇམ་པོ་ཟེར་གི་རེད་ག་སུ་རེད། ད་ཁ་རྩུབ་པོ་ཅིག་བྱས་སྐད་ཆ་བཤད་ཡོང་ཡ་དེ་ག་གང་ག་མ་ཅིག་མི་ཨམ་ཅོག་ལ་མ་ཉན་མ་འདོད་པར་ཅིག་དང་མ་འདོད་མཁན་གྱི་ད་མ་བཟོད་མཁན་གྱི་དེ་འདྲ་གི་སྐད་ཆ་སྡུག་ཅག་འདྲ་བཤད་ཡོང་གི་འདུག་གས། ཡང་ན་ངའི་རྣམ་འགྱུར་བསྟན་ཕྱོགས་ལ་ཅིག་ཕར་ཕྱོགས་ལ་རླུང་ལངས་ཤོག་སོང་འདྲ་ད། ཕར་ཕྱོགས་ལ་དོགས་པ་ལངས་ཤོག་སོང་ད་དེ་འདྲ་གི་ཐོག་ནས་ཅིག་ཡོང་གི་འདུག་གས། ཡང་མིན་ན་ངའི་བསམ་བློ་དེ་ཅིག་སྡུག་ཅག་ཞིག་བཏང་གི་འདུག་གས། ག་འདྲས་དང་འོ་དེ་འདྲས་ཀྱི་བརྟག་དཔྱད་བྱེད་མཁན། སོ་སོས་སོ་སོ་ལ་ཡང་བརྟག་དཔྱད་བྱེད་མཁན། སོ་པ་དོན་དེ་ཉིད་དེ་འདྲས་ཀྱི་ཅིག་བསམ་བློ་ཅིག་ཡོད་རེད་པ། ད་དེ་འདྲས་བརྟག་དཔྱད་བྱེད་བསམ་ཅིག་དེ་ལ་ཡང་ཤེས་བཞིན་ཡིན་ས། ད་ང་ཚོའི་དཔེ་ཆ་ནང་ནས་མིང་བཏགས་ནས་ཤེས་བཞིན་ཟེར་རེད། དཔེར་ན་ང་ཚོ་ལུང་པའི་ནང་ལ་ཡིན་པ་ཆ་མཚོན་པ་ཡིན་ན་ཉེན་རྟོག་པ་ཕྱོགས་ཐོན་ཡོད་རེད། པུ་ལི་སི་མང་པོ་ཞེ་པོ་ཅིག་ཡོད་རེད་པ། པུ་ལི་སི་དེ་ག་ཅི་ཡིན་ཟེར་ལབ་དུས་ད་ལུང་པའི་ནང་ལ་གནས་ཚུལ་མ་ལ་ཡང་ཐབས་ཤེས་ལ་ཡ་ཁོ་ག་ནས་ཅིག་ཆུ་དུ་མ་སོང་ན་ག་ནས་རྡོལ་ཡོང་གི་འདུག་རག་ཏུ་མ་སོང་ན་ག་ནས་རལ་ཡོང་གི་འདུག་ག་ནས་རྐུ་མ་རྐུ་མཁན་འདུག་ག་ནས་གནས་ཚུལ་བཟོ་མཁན་འདུག་ག་ནས་རྒྱག་རེས་རྒྱག་མཁན་འདུག་དེ་གས་ལྟ་མཁན་དེ་ལ་ཡང་པུ་ལི་སི་ཟེར་གྱི་ཡོད་རེད་པ། ད་ང་ཚོས་ང་ཚོ་སོ་སོའི་པུ་ལི་སི་ཞིག་མཐོང་བྱས། འོ་ངས་ཅིག་མི་ལ་ཅིག་སེམས་ལ་ཕོག་ཡག་གི་སྐད་ཆ། ད་ག་ནང་བཞིན་མིའི་སེམས་ལ་ཕོག་ཡག་གི་རྣམ་འགྱུར། ད་ག་ནང་བཞིན་མིའི་སེམས་ལ་ཕོག་ཡག་གི་བྱེད་སྟངས་དེ་ག་འདྲས་ཅིག་གི་ཐོག་ནས་མཐོང་ཡོང་གི་འདུག་ཆོས་དང་མི་མཐུན་པ་དང་ཆོས་དང་འགལ་བ་ཅིག་ངའི་ལུས་ངག་ཡིད་གསུམ་ག་འདྲས་ཅིག་གི་ཐོག་ནས་ལྷག་ཡོང་གི་འདུག་དེ་བརྟག་དཔྱད་བྱེད་ཡ་དེ་ལ་ཡ་ཤེས་བཞིན་སྲུང་བ་ཟེར་ད། ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད་ཟེར་ནས་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཤུགས་ཆེན་པོ་ཞེ་པོ་བཤད་ཡོང་ཡ་དེ་གནས་ཚུལ་ད་ག་རང་ཐུག་བསྡད་ཀྱི་ཡོད་རེད་པ། གཙོ་གཙོ་ག་རེ་ཞིག་རེད་ཟེར་ན་སོ་སོའི་ལུས་ངག་ཡིད་གསུམ་སྲུང་རྒྱུ་རེད། མི་གཞན་དག་ཅིག་གི་ལུས་ངག་ཡིད་གསུམ་ལ་ང་ཚོས་སྲུང་མི་དགོས་བྱས། དཔེར་ན་མི་གཞན་དག་ཅིག་གིས་ལུས་ངག་ཡིད་གསུམ་དེ་མི་གཞན་དག་ཅིག་གིས་འདི་བྱས་པ་ཡིན་ན། ད་ཕལ་ཆེར་གཞན་དག་ལ་གནོད་མདོག་ཁ་པོ་རེད། ཨ་ནི་དེའི་རྐྱེན་བྱས་བྱས་ཁོ་རང་སྐྱེ་བ་ཕྱི་མ་དམྱལ་བ་དང་ཡི་དྭགས་དེ་འདྲའི་འགྲོ་མདོག་ཁ་པོ་རེད་བ། ཡིན་ན་དེ་ང་ཇི་ལྟར་གནོད་ཡ་མི་འདུག་ག་ད་ཡིན་ན་ངས་ང་རའི་ལུས་ངག་ཡིད་གསུམ་དེ་ཡག་པོ་ཅིག་སྲུང་། བརྟག་དཔྱད་ཡག་པོ་ཅིག་བཏང་བྱས་ཅིག་མ་བྱུང་བ་ཡིན་ན། ད་དེ་སྐྱེ་བ་ཕྱི་མ་ལ་མྱོང་བྱ་ཟེར་ཡག་གི་ཅིག་ད་དངོས་གནས་རྟེན་གཙང་མ་ཁྱེར་ཏེ་ཡོད་རེད་ཆགས་བསྡད་ཀྱི་འདུག་ག་དེ་སོང་ཤེས་བཞིན་ཟེར་འདུག་དེ་ལྟ། ཤེས་བཞིན་ཟེར་དུས་ང་ཚོ་བོད་པའི་སྐད་ཆ་རྙིང་པ་ཅིག་བཤད་པ་ཡིན་ན་བྱ་ར་ཟེར་འདུག་བྱ་ར་བྱས་པ་དང་སོ་པ་བྱས་པ། བརྟག་དཔྱད་བྱེད་མཁན། དེ་ཡང་ཕྱི་ལོགས་ལ་ཕར་བརྟག་དཔྱད་བྱེད་མཁན་དེ་མ་རེད་ད། པཱ་ལགས་ཕ་གིས་འདི་འདྲ་འདི་འདྲ་བྱེད་ཀྱི་འདུག་ཨ་ཅག་ལགས་ཕ་གིས་འདི་འདྲ་འདི་འདྲ་བྱེད། འདི་བརྟག་དཔྱད་བྱེད་ཆོག་རྒྱུ་ནི་ཡོད་མ་རེད། འདི་ང་ཚོ་ནང་པའི་ཆོས་ཁོ་རྩ་བ་ཉིད་ནས་འགྲོ་གི་མ་རེད། སོ་སོ་ཚོས་བརྟག་དཔྱད་བྱེད་ཡག་དེ་རེད། ངས་བསམ་བློའི་ཐོག་ནས་འགྲིག་གི་འདུག་འགྲིག་གི་མི་འདུག་དཔེར་ན་ང་ཚོས་ད་ལྟ་དེ་བསྡད་བཞིན་པའི་ཁུ་ཐུག་དེ་ལ་ང་ཚོས་བསམ་བློ་གཏོང་དང་བྱེད་ཀྱི་རེད་པ། ཨོ་ང་ད་ལྟ་ནས་སྟག་ལུང་དྲུང་ལ་ཡང་སྤྱོད་འཇུག་གི་ཁྲིད་ཞུ་ས་ལ་ཡང་ཡོད། ད་ངའི་སྡོད་སྟངས་རེད། ངའི་བསམ་བློ་གཏོང་སྟངས་རེད། ངའི་བྱེད་སྟངས་དེ་འདྲ་གི་ཐོག་ནས་ཆོས་དང་མཐུན་པ་རེ་ཅིག་བྱེད་ཀྱི་འདུག་ཆོས་དང་མི་མཐུན་པ་རེ་ཅིག་བྱེད་ཀྱི་འདུག་དཔེར་ན་ངས་འདིར་གཟུགས་པོ་དེ་ཙོག་ཙོག་བྱས་བསྡད་ཆོག་སྟེ། ཡང་བསམ་བློ་དེ་ཆོས་དང་མི་མཐུན་པའི་མ་འདྲ་པོ་ཅིག་བཏང་བྱས། དེ་འདྲ་ཅིག་གི་ཐོག་ནས་ཡང་སྡིག་པ་ཞེ་པོ་བསགས་བསྡད་ཡག་དེ་འདྲ་གི་གནས་ཚུལ་ཅིག་གང་སླེབས་འདུག་སླེབས་མི་འདུག་ད་དོན་དུ་དེ་ནས་མར་བྲོས་ཚར་སོང་ན་ཡང་ངས་སྤྱི་སྤྱོད་རླངས་འཁོར་ཟེར་གྱི་རེད་བ། དེ་འདྲ་གི་ནང་ལ་ཡང་སྐད་ཆ་འདྲ་མ་དེ་འདྲ་བཤད་བྱས། མིའི་སེམས་དཀྲུག་ཤོག་སོགས་དང་སེམས་ལ་ཕོག་ཐུབ་ཡག་སོགས་དང་། འདི་ཅིག་གི་ཐོག་ནས་སྡིག་པ་བསགས་ཡག་གི་གཞི་རྐྱེན་ལ་འགྲོ་གི་འདུག་འགྲོ་གི་མི་འདུག་ད་དེ་སྲུང་ཡག་དེ་རེད་བ། ད་འདིའི་སྤྱོད་འཇུག་མཁན་པོས་གསུངས་ཡོང་དུས་ད་སྲུང་ཡག་དེ་ལ་ག་ཚད་ཡོད་ཟེར་དུས་ད་སྲུང་ཡག་དེ་ལ་གསུམ་ཡོད་རེད་གསུངས་པ་ད། ལུས་གཅིག་བྱས། ངག་གཅིག་བྱས། ཡིད་གཅིག་ནས་ས་བཅད་གསུམ་པོ་དེ་རེད། དེ་ཡང་སོ་སོའི་ད་སོ་སོའི་ལུས་ངག་ཡིད་གསུམ་པོ་དེ་སྲུང་རྒྱུ་རེད། ད་སྲུང་ཡག་དེ་ལ་ག་ཚད་ཡོད་ཟེར་དུས་དེ་གས་གསུམ་ཡོད་རེད་ཟེར། ཨ་ལ་ངོ་ལུས་དེ་གཅིག་སྲུང་དགོས་རེད། ལུས་ཀྱི་ཐོག་ནས་སྡིག་པ་འདྲ་མ་འདྲ་མང་པོ་ཞིག་བསགས་ཡོང་གི་འདུག་ག་ང་ཚོ་སྲུང་དགོས་ཡག་དེ་ག་རེ་ཆེད་དུ་རེད་ཟེར་ལབ་དུས་ད་ང་གྱོང་མ་རག་ཡག་ཅིག་ག་རེ་ཟེར་ན་ངའི་ལུས་དེ་མ་སྲུང་བ་ཞིག་བྱས། ལུས་དེ་ད་ག་རང་ཅིག་སྣང་བ་སྐྱིད་པོ་ཅིག་དང་བག་མེད་ཅིག་དོགས་ཟོན་རྩ་བ་ཉིད་ནས་མ་བྱས་བྱས་འདུག་སེ་ཅིག་བསླད་བྱས་པ་ཡིན་ན། ཁོ་ལུས་དེའི་ཐོག་ནས་སྡིག་པ་མང་པོ་ཞེ་པོ་བསགས་ཡོང་གི། ལུས་དེའི་ཐོག་ནས་སྡིག་པ་ཞིག་བསགས་དུས་ད་ང་གྱོང་རག་གི་ས་དེ་རེད་བ། ལུས་དེ་ཡག་པོ་ཅིག་མ་སྲུང་། ངག་དེ་ཡག་པོ་ཅིག་མ་སྲུང་བ་ཡིན་ན་མ་འོངས་པ་ན་ང་དམྱལ་བ་རེད། ཡི་དྭགས་དུད་འགྲོ་རེད། དེ་འདྲ་ལ་སྐྱེ་ས་རེད་གསུངས་ཙང་ང་གྱོང་ཆེན་པོ་ཅིག་རག་ས་རེད་གསུངས་ཙང་གནས་ཚུལ་དེ་རེད་བ། ལུས་ངག་གཉིས་སྲུང་དགོས་ཀྱི་ཡོད་རེད་གསུངས་པ་རེད། རེད་དེ་གཙོ་བོ་གཙོ་བོ་དེ་ག་རེ་སྲུང་དགོས་ཟེར་དུས་ད་སེམས་སྲུང་དགོས་རེད་གསུངས་པ་རེད་ད། ལུས་ངག་གཉིས་པོ་དེ་ཕལ་པ་རེད་གསུངས་པ། ལུས་ངག་གཉིས་དེ་ལ་ལས་སྐུལ་མ་བཏང་མཁན་ཞིག་རེད། ལུས་ངག་གཉིས་དེ་ཁོ་རང་གཉིས་ཀྱི་རང་འགུལ་གྱིས་ཕྱིན་ཆོག་མ་རེད། དཔེར་ན་ང་ཚོས་མི་ལ་ཡང་སྐད་སྨྲས་ཟེར་པོར་ཏོ་མོར་ཏོ་ཟེར་ལབ་ཤོག་དེ་ཁ་ཁོ་རའི་རང་བཞིན་གྱི་ཐོག་ནས་དོན་དེ་འདྲ་དེ་འདྲ་མ་རེད་ད། ཁ་ཁོ་རའི་རང་བཞིན་གྱི་ཐོག་ནས་དོན་དེ་འདྲ་དེ་འདྲ་ཡིན་པ་ཡིན་ན་ང་ཚོ་ག་དུས་ཡིན་ནའི་པོར་ཏོ་མོར་ཏོ་མ་གཏོགས་པཱ་ལགས་ཨ་མ་ལགས་ཟེར་ནས་ཚིག་སྙན་པོ་དེ་འདྲ་རྩ་བ་ཉིད་ནས་དོན་གྱི་མ་རེད། ད་དེ་ག་རེ་ཟེར་དུས་ད་སེམས་ཀྱི་ནང་ལ་ཡང་ཅིག་མ་སྐྱིད་པ་ཞིག་སླེབས། སེམས་ཀྱི་ནང་ལ་ཉོན་མོངས་ཤིག་སླེབས། སེམས་ཀྱི་ནང་ལ་པ་ཕ་ལ་ཁོང་ཁྲོ་ཟ་བའི་ཁོང་ཁྲོ་ཅིག་ཨ་མ་ལ་ཁོང་ཁྲོ་ཟ་བའི་ཁོང་ཁྲོ་ཅིག་སླེབས་བསྡད་ཀྱི་ཡོད་ཙང་དེའི་རྐྱེན་བྱས་བྱས་ཆུ་དུ་མ་སོང་ནས་ཅིག་འཁོན་ཡོང་དུས་ད་པོར་ཏོ་མོར་ཏོ་དང་སྐད་སྨྲས་ཟེར་ཅིག་ད་གནས་ཚུལ་སྡུག་ཅག་ཅིག་སྒང་ལ་ཡང་འགྲོ་བསྡད་ཀྱི་འདུག་ག་ཨ་ནི་ང་ཚོ་སེམས་ཀྱི་ནང་ལ་ཡང་ཅིག་མ་སྐྱིད་པ་ཞིག་སླེབས་ཡོང་དུས་ད་ནམ་རྒྱུན་སྐད་ཆ་བཤད་འདུག་འོ་ཅིག་ཅིག་མ་མ་ཅིག་ཅིག་ཅིག་བྱས་ན་ཡག་པོ་ཡོང་། མིའི་ཕི་ནས་ཚུར་སྐད་ཆ་ཅིག་དྲིས། དཔེར་ན་ཁྱིམ་ཚང་ནང་ཅིག་པ་ཕ་ཅིག་ཕྱིན་པ་ཆ་བཞག་ན་ལས་ནང་ཨ་མའི་ཕི་ནས་ཚུར་ཅིག་ཁྱིམ་ཚང་ནང་གི་ལས་ཀའི་དོན་དག་འདྲ་སྐད་ཆ་དྲིས་ཡོང་དུས་ད་ནམ་རྒྱུན་ཕར་རྒྱུ་མ་རིང་པོ་ཅིག་དང་སྐད་ཆ་འཇམ་པོ་ཅིག་གི་ཐོག་ནས་ཕར་ལན་སྤྲོད་ཡག་བྱུང་དགོས་རེད་པ། ལྷག་པར་དུ་དེའི་ཐོག་ལ་ཡང་ཁ་ཆུ་སྟོན་ཡག་གི་རེད། ཨོ་མར་མ་འདི་འདི་འདྲ་བྱས་ན་ཡག་པོ་འདུག་བྱས་ན། ད་བསམ་བློ་ནང་ལ་མ་སྐྱིད་ཅིག་སླེབས་ཚར་དུས་ད་ང་ཚོས་ལན་སྟབས་བདེ་པོ་ཞེ་པོ་བྱེད་དགོས་པ། ཨ་ནི་འདྲ་བྱས་ན་ག་འདྲ་དང་ཅིག་བྱས་མ་འོ་རེད། ད་རང་ཤེས་པ་ཟིན་སུ་ཞིག་ད་དེ་འདྲ་སྐྱིད་པོ་རང་བྱུང་རྒྱུ་ཡོད་མ་རེད། འོ་དེ་འདྲས་ཀྱི་ཅིག་ཁ་ངན་གྱི་སུ་རེད། ད་ང་ཚོས་དཔེ་ཆ་ནང་ལ་བྱས་ན་ཁ་ངན་ཟེར་ཟེར། ང་ཚོའི་ཁ་སྐད་ལ་སྤོས་ཚུལ་ཟེར་དེ་ཡི་གེ་བྲིས་ཡ་ཡོད་མ་རེད། འོ་ད་དེ་འདྲའི་སྤོས་ཚུལ་རྒྱག་དགོས་ཡ་དེ་ཁ་ནས་སྐད་ཆ་སྡུག་ཅག་དེ་འདྲ་དོན་ཡོད་ཡ་དེ་རྐྱེན་རྩ་ཅིག་ག་ནས་ཡོང་གི་འདུག་ཅིག་བལྟས་དུས་འདུག་ཡི་གེ་སེམས་ནང་དེ་ནས་ཡོང་གི་འདུག་ཞེས། དེ་སོང་ང་ཚོས་སེམས་སྲུང་དགོས་རེད་ཞེས། ད་སྐད་ཆ་འདིར་ད། ལྷག་པར་དུ་ད་རེས་དེ་ང་ཚོ་སྤྱོད་འཇུག་ཁྲིད་བསྡད་པའི་ཁ་ཐུག་དེ་སེམས་ག་རེ་སྲུང་དགོས་རེད་ཟེར་ལབ་ཀྱི་འདུག་ན། སེམས་སྲུང་སེམས་སྲུང་ཟེར་ལབ་ཡོང་དུས་ད་བསམ་བློ་ཁོ་རང་རྩ་བ་ཉིད་ནས་མ་བཏང་པ་བྱས་བྱས། ག་གེ་བསམ་བློ་ནང་ལ་མ་འཁོར་བ་བྱས་བསྡད་བྱས་ན་དེ་སེམས་སྲུང་རེད་ཟེར་ན་དེ་སེམས་སྲུང་ཡོད་མ་རེད། བསམ་བློ་མ་འཁོར་བ་བྱེད་དགོས་མ་རེད། ད་ཡིན་ན་ཡང་ང་ཚོ་ད་ལྟ་དེ་ག་རེ་བཤད་བསྡད་ཀྱི་ཟེར་ན། ང་ཚོ་ད་ལྟ་སྤྱོད་འཇུག་ལེའུ་དང་པོའི་ཁྲིད་ཞུས་རེད། གཉིས་པའི་ཁྲིད་ཞུས་རེད། གསུམ་པའི་ཁྲིད་ཞུས་རེད། བཞི་པའི་ཁྲིད་ཞུས་རེད་བ། ད་ལེའུ་བཞི་པ་བར་དུ་ང་ཚོ་སྤྱོད་འཇུག་གི་ཁྲིད་ཞུས་པ་རེད། ད་དེ་ན་རེ་ཡིན་ནའི་མ་ཅིག་ད་རྒན་ལགས་ཞལ་གདངས་ཚད་ལོ་གང་ག་ལ་ཡ་བྱང་ཆུབ་ཀྱི་སེམས་བྱང་ཆུབ་ཀྱི་སེམས་བྱང་ཆུབ་ཀྱི་སེམས་དེ་འདྲའི་རྐྱང་རྐྱང་གསུངས་ཡོང་གི་འདུག་བ། དེ་འདྲས་ཀྱི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡག་སེམས་པ་ཡག་པོ་ད་ག་རང་ཞིག་རྒྱུད་ལ་སྐྱེ་ཡག་ད་དེའི་ཆེད་དུ་ཅིག་ཕ་གི་འགལ་རྐྱེན་བཟོས་ཡོད་མཁན། རྐྱེན་རྩ་ལྷག་འགྲོ་མཁན། སུའི་བསམ་བློ་ནས་བྱང་ཆུབ་ཀྱི་སེམས་ལ་བསམ་བློ་ཅིག་ཕྲན་བུ་བཏང་ཐུབ་པ་ཡིན་ན་ལས་ཡང་དོ་དེ་ཅིག་ཁ་རེ་ན་རེ་རེ་ཕྱིན་བྱས་ཉམས་ཆག་འགྲོ་དོན་ཉོན་སོང་རེད། འོ་ད་འདི་འདྲས་ཀྱི་གཞི་རྐྱེན་ལ་འགྲོ་ཡག་དེ་གི་སྒང་ད་ང་ཚོས་སྲུང་དགོས་ཀྱི། ད་རེས་དེ་སེམས་སྲུང་གི་ཡིན་སེམས་སྲུང་གི་ཡིན་ས་སེམས་སེམས་ས་སེམས་དེ་ག་རེ་ཟེར་ན་སེམས་པ་བཟང་པོ་དེ། ད་སེམས་པ་བཟང་པོ་དེ་ཕར་བོར་བརླག་མ་འགྲོ་བ་བྱས་བྱས་བརླག་མ་ཕྱིན་པ་བྱས་བྱས་ཡག་པོ་བྱས་ཚུར་སྡོད་ཐུབ་པ་ཅིག་ད་ངས་བྱེད་ཀྱི་ཡིན་ཟེར་ནས་འོ་ད་དེ་གསུང་གི་ཡོད་ད། སེམས་པ་གང་ག་ང་ཚོས་སྲུང་དགོས་ཡ་ཡོད་མ་རེད། སེམས་པ་ཁ་ཤས་ང་ཚོས་སྲུང་ཐུབ་ཡ་ཡོད་མ་རེད། ཁོ་རང་ག་བ་ཅིག་ཁོ་བསམ་བློ་ཁོང་དུ་བཏང་ཤེས་ཀྱི་རེད་མ་གཏོགས་ཅིག་ཐབས་ཤེས་རྒྱུན་ཡོད་མ་རེད། སྐབས་རེ་སྐབས་རེ་ང་ཚོ་གཉིད་འོ་དེ་འདྲ་རེད་འདུག་ག་སྐབས་རེ་སྐབས་རེ་གཉིད་ཁུག་ཁུག་ལ་མ་ལ་ཡང་གདོང་ཅིག་གདོང་ལ་ཆུ་འདྲ་བྱུག་ཡང་དུ་མ་དུ་ལངས་དུ་འདྲ་བྱས་ཅིག་ཤི་དུ་ཁོ་སངས་འགྲོ་ཡིན་ས་རེད། སྐབས་རེ་སྐབས་རེ་ཨ་ནི་གནས་སྐབས་ན་ཐུག་ཅིག་ཁུག་མ་བྱས་ན་རེ་བ་ཁོ་རེ་ཡོད་མ་རེད། ཁོ་རེ་ཨ་ནི་ཅིག་ག་ན་ཁ་ཅིག་ཐུག་ཅིག་ཉལ་མ་བཞག་ན་ཁོ་རེ་ཅིག་ཤུགས་ཆེན་པོ་ཞེ་པོ་ཆགས་འགྲོ་བ་དེ་སུ་རེད། ད་ང་ཚོ་ཨ་ནི་ད་རེས་འདིར་སེམས་སྲུང་སེམས་སྲུང་ཟེར་དེ་བསམ་བློ་བཟང་པོའི་རིགས་དེ་གས་བོར་བརླག་མ་འགྲོ་བ། དཔེར་ན་བསམ་བློ་བཟང་པོ་ཞེ་པོ་རང་བྱེད་མ་ཐུབ་མཁན། བསམ་བློ་དཔེ་ཅིག་རང་ཤེད་ཚ་བོ་ང་རྒྱལ་ཚ་བོ། ཨ་ནི་བསམ་བློ་རང་ཤེད་ཚ་བོ་བསམ་བློ་ང་རྒྱལ་ཚ་བོ་ཟེར་དེ་ད་ཉག་ལ་ད་རེད་འདུག་ཨ་དངོས་གནས། སོ་སོ་རང་རྒྱལ་ཚ་བོ་དཔེ་ཅིག་ཞེ་དྲག་ཚ་བོ་ཞེ་པོ་ཅིག་ཡོད་ན་སོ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 ་མ་སྐྱིད་པ་ད་ཨ་ཅང་ཅང་གཏན་འཁེལ། སོ་སོའི་བཟའ་ཟླ་བུ་ཕྲུག་སྤུན་ཀྱག་དེ་ག་དུས་ཡིན་ནའི་ཨ་ཙི་ད་ཡང་འདི་དེ་རྒྱལ་པོ་ཚོ་ལུང་ཞུ་ཤག་ཟེར། ཁྱོན་ནས་མི་འདུག་གོ་བསམ་བློ་ཕར་ཅིག་ལྷོད་ཤིག་ཤིག་ཅིག་བཟང་པོར་ཅིག་མེད་བཞིན་སོ་སོ་མ་སྐྱིད་པའི་སྒང་ལ་རོགས་པ་དེ་མ་སྐྱིད་པ་དེ་ཡག་སོང་འདུག་ད་རོགས་པ་མི་དངོས་གནས་ཅིག་རྒྱུས་ཡོད་བྱེད་མཁན་མི་ཡག་པོ་ཞེ་པོ་ཅིག་ཡོད་ན་ད་ཁོ་གཅིག་རེད་བ། སོ་སོ་ལ་དངོས་གནས་ཚུར་རྒྱུས་ཡོད་རེད་བྱས་ཙང་འོ་ད་ཅིག་མི་དེ་འདྲ་དེ་འདྲ་ཡོད་མཚམས་མཚམས་ཡང་འདི་གཅིག་དེ་ཅིག་ཁྱད་མཚར་ཞིག་ཡོད་ད་བསམ་བསམ་ཞིག་འདི་དེ་འདྲ་བསམ་བློ་འཁོར་གི་ད་ཡང་དཔེ་ཅིག་འཁྲུག་ཚར་ཤག་བསམ་དེ་འདྲ་རྒྱུས་ཡོད་བྱས་བྱས་མེད། ཁོས་ཚོད་རེ་ཅིག་རྩིས་བྱས་རིག་པ་སྒྲིམ་ཐུབ་མཁན་ཞིག་ཡོད་ན་ཏོག་ཙམ་རེད་དེ། དེ་རྩ་བ་ཉིད་ནས་མ་རྩིས་མཁན་ཞིག་ཡོད་ན་ཨེ་ནི་རྙོག་དྲ་ཆེན་པོ་ཞེ་པོ་ཆགས་འགྲོ་འདུག་ག། བྱས་ཙང་ང་ཚོས་བསམ་པ་བཟང་པོ་རྩ་བ་ཉིད་ནས་བྱེད་མ་ཐུབ་མཁན་ཞིག་ཡིན་པ་ཆ་བཞག་ན། བསམ་པ་བཟང་པོ་དེ་བྱེད་སྟངས་བྱེད་ལུགས་ཀྱི་ཐོག་ལ་ཡ། ང་ཚོས་སློབ་སྦྱོང་ག་རེ་བྱེད་དགོས་ཀྱི་འདུག། ཉམས་ལེན་ག་རེ་བྱེད་དགོས་འདུག། བསམ་བློ་ག་རེ་བཏང་དགོས་འདུག། འོ་འདི་གའི་རིགས་འདི་གས་ང་ཚོས་སྲུང་སྐྱོབ་ཡག་པོ་བྱེད་ཀྱི་ཡིན་ཟེར་ནས་དེ་ཅིག་བྱས། ད་བསམ་བློ་བཟང་པོ་ཕྲན་བུ་སྐྱེས་དེ་འདྲ་ཅིག་དངོས་གནས་སྤྱན་རས་གཟིགས་ཀྱི་རྗེས་འཇུག་གི་རྟགས་བསྟན་ཡོང་གི་ཟེར། འཕགས་པ་སྤྱན་རས་གཟིགས་དེ་ཐུགས་རྗེའི་བདག་ཉིད་ཅན་ཆགས་དེ་གས་སོ། ང་རང་ཚོ་ཕྲན་བུ་ཅིག་དེ་སྒང་ལ་ཡང་ཅིག་མ་འདྲ་ཅིག་མི་གཞན་དག་ཅིག་དང་མི་རིགས་གཞན་དག་ཅིག་དང་བསྡུར་ཡོང་དུས་འོ་འདི་དངོས་གནས་ཏོག་ཙམ་འདུག་ག་ཟེར། འདི་སྒང་ལ་ཏོག་ཙམ་འདུག་ཟེར་བ་ཞིག་དངོས་གནས་ཡོད་རེད་ཟེར་ཟེར་གྱི་ཡོད་རེད། དེ་འདུག་ཐག་ཆོད་འདུག་ག་ཟེར་བ་ཞིག་འདྲ་ཅིག་ང་ཚོ་འགོག་བསྡད་ཀྱི་ཡོད་རེད་པ། ད་བསམ་པ་བཟང་པོ་ཕྲན་བུ་ཅིག་བྱེད་ཐུབ་མཁན་ཞིག་ད་དེ་ཕར་མ་བརླག་ཡག་རྩིས་རྒྱག་དེ་རེད། དེ་ཚོ་སྲུང་སྐྱོབ་བྱེད་ཡག། ད་རེས་འདི་སེམས་སྲུང་སེམས་སྲུང་ས་རེད། འོ་དེ་ད། ད་འདི་ནས་མར་གཟིགས་ཤོག་ཨ། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲུབས་ནས་སེམས་བསྲུང་སྟེ། སེམས་དེ་བསྲུང་བར་མ་བྱས་ན། བསླབ་པ་བསྲུང་བར་ཡོང་མི་ནུས་ཞེས། ད་འདི་སེམས་བསྲུང་དགོས་པའི་དགོས་པ་རྒྱུ་མཚན། སེམས་བསྲུང་དགོས་རེད་ད་ཟེར་ན། ད་སྤྱོད་འཇུག་མཁན་པོས་དེ་གསུང་གི་ཡོད་ད། རྒྱལ་སྲས་ཆེན་པོ་ཞི་བ་ལྷ། འོ་ཁོང་གིས་སེམས་དེ་བསྲུང་དགོས་རེད་གསུང་གི་ཡོད་རེད། སེམས་བསྲུང་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཡིན་པ་ཟེར་ན་ཡོད་དོ། ང་ཚོས་བསླབ་པ་ཅིག་ཁས་བླངས་ཤོག་རེད། དཔེར་ན་འདིའི་ནང་ལ་ཡང་དགེ་བསྙེན་གྱི་སྡོམ་པ་ཁས་བླངས་མཁན་མང་པོ་ཡོད་རེད། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཞུ་ཞུ་མཁན་མང་པོ་ཡོད་རེད། ད་ག་ནང་བཞིན་དགེ་ཚུལ་སློང་གི་སྡོམ་པ་ཞུ་ཞུ་མཁན་མང་ཐག་ཆོད་ཀྱི་ཡོད་རེད། འདིར་དགེ་འདུན་པ་མང་པོ་ཞེ་པོ་ཕེབས་འདུག་ག། བྱས་ཙང་འདི་གའི་སྒང་ག་ང་ཚོས་བསླབ་པ་ཅིག་ཁས་བླངས་ཤོག། ཨ་ནི་ང་ཚོ་ད་ལྟ་འདི་སྤྱོད་འཇུག་གི་འགྲོ་སྟངས་ཀྱི་ཐོག་ནས་མར་ཕྱིན་པ་ཡིན་ན། ང་ཚོས་བསླབ་པ་ག་རེ་ཁས་བླངས་ཤོག་ཟེར་ན། བྱང་ཆུབ་སེམས་དཔའི་བསླབ་པ། བྱང་ཆུབ་སེམས་དཔའི་སྡོམ་པ། ད་ནི་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས། སྐལ་པ་བཟང་པོ་ཞེ་པོ་ཅིག་བྱུང་སོང་ང་། མི་ཚེ་འདི་ལ་དངོས་གནས་དཔེ་མི་སྲིད་དཔེ་ད་མི་དགོས་ལབ་ནས་གོ་རྦད་དེ་ཆོད་རྗེས། ད་ནི་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་རྗེས་ཞུས་ཡོད་རེད། འོ་དེ་འདྲས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་ཞུས་རྗེས། དེ་འདྲའི་སྡོམ་པ་དེ་སྲུང་འདོད་ཡོད་དུས་གང་ཟག་ཅིག་ཡིན་ན། བསླབ་པ་བསྲུང་བར་འདོད་པ་ཡིས་ཞེས། ད་ཁྱེད་རང་བྱང་ཆུབ་སེམས་དཔའི་བསླབ་བྱ་སྲུང་འདོད་ལངས་དུས་ཀྱང་། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཞེས་ནས་ཐོག་མར་བསམ་བློ་འདི་བཏང་། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་གོ་འཕང་ཐོབ་པ་བྱེད་པ་དེ་ག་འདྲས་བྱེད་དགོས་རེད་ཟེར་ན་འདོད་དོ། སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་དགོས་རེད་ཞེས་ནས་སྐད་ཆ་གཉིས་པ་དེ་ག་ནས་སོང་ང་། ད་ཕར་ཕྱིན་དྲུག་གི་བསླབ་པ་ཅིག་སྲུང་དགོས། བསླབ་པ་ཅིག་སྲུང་དགོས་རེད་ཟེར་དུས་ད་ག་རེ་བྱེད་དགོས་ཟེར་ན། སྒྲུབ་པ་ཉམས་ལེན་བྱེད་དགོས་རེད་ཞེས་ནས་འོ་ད་འདི་ཟེར་གྱི་ཡོད་ད། སྒྲུབ་པ་ཉམས་ལེན་འདི་ལ་ཡང་ཆེན་པོ་ཞེ་པོ་དེ་འདྲའི་ཡོང་གི་རེད། རྣམ་པ་སྣ་ཚོགས་ཡོང་ཆོག་གི་རེད། སྒྲུབ་པ་ཉམས་ལེན་འདི་ལ་ཡང་རྗེ་བཙུན་མི་ལ་ནང་བཞིན་གྱི་སྒྲུབ་པ་ཉམས་ལེན། ཚེ་བློས་བཏང་གི་སྒྲུབ་པ་ཉམས་ལེན། རྣལ་འབྱོར་པ་བསམ་གྱིས་མི་ཁྱབ་པ། དངོས་གནས་དཔེ་ཚད་ཐུབ། མཆོད་པ་ཚད་ལྡན། རྒྱ་མི་རྒྱ་གྲངས་དང་ཆ་ཚང་ལོངས་ཐུབ་མཁན་གྱི་དེ་འདྲའི་གི་སྒྲུབ་པ་ཉམས་ལེན་གྱི་བྱེད་སྟངས་ཀྱི་རིགས་ཅིག་ཡོང་ཆོག་གི་རེད་བ། ད་ང་རང་ཚོ་ཡང་སོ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 འི་དཔག་ཚོད་ཀྱི་ཐོག་ནས་སྒྲུབ་པ་ཉམས་ལེན་ཟེར་ཡ་ཅིག་ཁོ་ཡོང་ཆོག་གི་འདུག་བ། དེ་སོགས་ཅིག་སྒྲུབ་པ་ཉམས་ལེན་གྱི་ཅིག་བསླབ་པ་ཅིག་སྲུང་དགོས་རེད་ཟེར། གཅིག་ལ་སློབ་སྦྱོང་བྱེད་དགོས། གཅིག་སྲུང་དགོས་ད། བསླབ་པ་སྲུང་བ་ཟེར་འདུག་བ། གཅིག་ལ་བསླབ་དགོས་རེད། གཅིག་སྲུང་དགོས་ད་ཟེར། ད་ག་པར་བསླབ་དགོས་རེད་ཟེར་ལབ་དུས་ད་ང་ཚོ་ད་ལྟ་སྤྱོད་འཇུག་གི་བསླབ་བྱ་བྱེད་ཀྱི་ཡོད། སྤྱོད་འཇུག་སློབ་སྦྱོང་བྱེད་ཀྱི་ཡོད། སྤྱོད་འཇུག་གི་ཁྲིད་ཞུ་གི་ཡོད་ཟེར། བསླབ་པ་དེ་དེ་བྱས། ད་གཅིག་བསླབ་ཀྱི་ཡོད་ཟེར་དེ་བྱས། ད་ནི་ང་ཚོ་རོགས་རོགས་ལ་ཕྱིན་ད། ད་གཅིག་སྲུང་དགོས་ད་ཟེར་ད་ག་རེ་ཟེར་འདུག་ད། ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཁས་ལེན་བྱས་ན་ཁས་ལེན་པ་ནང་བཞིན་གཅིག་སྲུང་དགོས་རེད་བ། ཨ་ནི་དགེ་ཚུལ་སློང་གི་སྡོམ་པ་ཁས་ལེན་བྱས་ན་དགེ་ཚུལ་སློང་གི་སྡོམ་པ་ཁས་ལེན་པ་ནང་བཞིན་གཅིག་སྲུང་དགོས་རེད་བ། བསླབ་པ་སྲུང་ཡག་ལ་གཞི་རྐྱེན་ཨང་ཀི་དང་པོ་དེ་ག་པར་ཐུག་འདུག་ཟེར་ལབ་དུས་ད་སེམས་དེ་སྲུང་དགོས་རེད་གསུངས་པ་ད། ཁྱེད་རང་སེམས་དེ་ཡག་པོ་ཅིག་སྲུང་ཐུབ་པ་ཡིན་ན་བསླབ་པ་དེ་སྲུང་ཐུབ་ཀྱི་རེད། སེམས་དེ་ཡག་པོ་ཅིག་སྲུང་མ་ཐུབ་པ་ཞིག་སེམས་དེ་དཔེ་རྒྱ་རིང་པར་ཅིག་བཏང་ཞིང་བསླབ་པ་སྲུང་ཐུབ་ཡག་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་པ། རྩ་བ་ཉིད་ནས་བསླབ་པ་སྲུང་ཐུབ་ཡག་ཡོང་གི་མ་རེད། བསླབ་པ་སྲུང་བསླབ་པ་སྲུང་ཟེར་ད་རྡོག་རྡོག་ཚུར་བསྡུས་པ་ཡིན་ན་ནི་སེམས་སྲུང་ཡག་དེ་ལ་ཐུག་པ་རེད་ཅེས་ད་འདྲས་གསུངས་འདུག་བ། འདི་བསླབ་པ་སྲུང་བར་འདོད་པ་ཡིས། རབ་ཏུ་བསྒྲུབས་ནས་སེམས་བསྲུང་སྟེ། རིག་པ་ཞིབ་མོ་ཅིག་བསྒྲིམས་བྱས་སེམས་དེ་སྲུང་དགོས་རེད་ད་ཟེར་ནས། རིག་པ་བསྒྲིམས་བྱས་སེམས་དེ་སྲུང་དགོས་རེད་ད། རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ། རྒྱུ་མཚན་ག་རེ། སེམས་མ་སྲུང་ན་སྐྱོན་ག་རེ་རེད་ཟེར་གྱི་འདུག་ན། སེམས་དེ་སྲུང་བར་མ་བྱས་ན་བསླབ་པ་སྲུང་བར་ཡོང་མི་འདུག། ཁྱེད་རང་སེམས་དེ་བདག་པོ་ཡག་པོ་ཅིག་བརྒྱབ། སེམས་དེ་སྲུང་སྐྱོབ་ཡག་པོ་ཅིག་བྱེད་མ་ཐུབ་བྱས། སེམས་དེ་དཔེ་རྒྱ་རིང་པོ་ནས་བྱས་གང་རེ་དྲན་གྱི་འདུག་ནས་ལས་ག་པར་ཡིན་ན་བཏང་ཤོད་ད། ད་བསླབ་པ་རྩ་བ་ཉིད་ནས་སྲུང་ཐུབ་ཀྱི་མ་རེད་གསུངས་པ། དཔེར་ན་ང་ཚོ་གྲྭ་ས་ལ་དཔེ་ཆ་བལྟས་བྱས་སྡོད་མཁན་ཞིག་མ་ཆགས་ཤག། ད་ཁོ་བསམ་བློའི་ནང་ལ་ཡང་དེ་རིང་ལྷ་ས་ལ་འཁྱམ་གྱི་ཡིན། ཟ་ཁང་ནང་དུ་ཕྱིན་ཅིག་ཆང་མངར་མོ་འདྲ་བཏུང་འདུག་ཨ། ལྟོ་ཆས་འདྲ་ཟ་ལྷོད་ལྷོད་བྱས་བསྡད་ཀྱི་ཡིན། ཡང་མིན་ན་ད་ལྟ་འདིར་ཕར་ཅིག་གནས་མཇལ་ཅིག་ལ་ཕྱིན་ཅིག་ཉི་མ་ཁ་ཤས་འཁྱམ་ཐུབ་ཡིན་བསམ། བསམ་བློ་རྩ་བ་ཉིད་ནས་འཁོར་དེ་མེད་ན་ཁོ་ཡི་གེ་ཤག་ནང་དུ་སྐུ་རིམ་སྒྲིག་བྱས་བསྡད་ཅིག་དཔེ་ཆ་ཡག་པོ་ཞིག་ལྟ་ཐུབ་ཀྱི་འདུག་ག། ད་བསམ་བློའི་ནང་ལ་ཡང་ཅིག་འཁོར་ཚར་དུས་དུ་སེམས་དེ་མཐུ་ཆེན་པོ་ཞེ་པོ་ཆགས། དབང་ཆེན་པོ་ཞེ་པོ་ཅིག་ཆགས་ཚར་དུས་དུ་སེམས་དེ་ད་ག་འཁོར་བསྡད་པ་ད་ག་རང་ལ་ཁ་ལ་ཉན་བྱས་མ་འགྲོ་རང་འགྲོ་སོགས་བྱས་བྱས། ཨ་ནི་གང་ལྟར་ཞིག་ན་ལམ་སང་དེ་ཅིག་གྲྭ་ཆས་དེ་ཕར་བརྗེས་བྱས་ལྟ་དཔྱད་ཅིག་སྤེལ་བྱས་ཨ་ནི་རྒྱུགས་འགྲོ་ཡག་སོང་འདྲ་ཆགས་བྱས། བྱས་ན་ཨ་ནི་སྔོན་དང་པོ་ལ་ཡང་སེམས་ནང་དེ་ཡས་ཅིག་བདག་པོ་རྒྱག་དགོས། ག་ཚོད་ལུས་དེ་སུའི་ཁ་ལ་ཉན་གྱི་འདུག་ཟེར་ན་ཡོད་འདི། ལུས་དེ་སེམས་ཀྱི་ཁ་ལ་ཉན་གྱི་འདུག་ག། ལུས་དེ་ཡག་པོ་བྱས་ནས་སེམས་ཁ་ལ་ཉན་གྱི་འདུག། སྡུག་ཅག་བྱས་ནས་སེམས་ཁ་ཁོ་རང་ལ་རང་དབང་ཟེར་མཁན་མི་འདུག་ག། ཁོ་རང་འདི་བྱས་ཕ་གི་བྱས་བསམ་བསམ་གྱི་ཁོས་འདི་ཁོ་རང་འདི་རང་ལུགས་ཟེར་མཁན་དམིགས་བསལ་མཁན་ཡོད་མ་རེད་ད། ཁོ་སེམས་ཁ་ལ་ཉན་བྱས་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་ཡག་ས་ངོས་ནས་ཆ་མཚོན་པ་ཡིན་ན་ལས་སྐོར་ར་ལ་ཅིག་འགྲོ་ཨང་བསམ་བསམ་གྱི་བསམ་བློ་ཅིག་འཁོར་ཡོང་དུས་དུ་བསམ་བློའི་ནང་ལ་ཡང་སྐོར་ར་འགྲོ་ཨ་བསམ་བསམ་བློ་དེ་འཁོར་དུས་དུ་ལུས་དེ་ཏག་ཏག་སྐོར་ར་འགྲོ་གི་འདུག་ག། བསམ་བློའི་ནང་ལ་ཡར་ལངས་བྱས་ཡིན་འདོད་ཅིག་ཕུལ་ཨ་ཕྱག་ཅིག་འཚལ་ཨ་བསམ་བསམ་བློ་དེ་འཁོར་ཡོང་དུས་དུ་ལུས་དེ་ཏག་ཏག་ཕྱག་འཚལ་ཡ་དང་གང་ག་ཡོང་གི་འདུག་ག། ཡིན་འདོད་ཕུལ་ཡ་དང་བཅས་པ་གང་ག། ད་བསམ་བློའི་ནང་ལ་ངས་ཡང་ཙོག་ཙོག་ཅིག་བསྡད་བྱས་མཎྜལ་ཅིག་ཕུལ་ཨ་བསམ་བསམ་གྱི་བསམ་བློ་འཁོར་དུས་དུ་ཙོག་ཙོག་བྱས་སྡོད་ཐུབ་ཀྱི་འདུག་ག། སེམས་ཀྱི་ནང་དེ་ཅིག་བདག་ཉན་ཞིག་བཏང་བྱས་ཅིག་བསྡད་ཀྱི་ཡིན་ད་བསམ་བསམ་གྱི་ཅིག་ཡོང་གི་འདུག་ན་ལུས་དེ་བདག་ཉན་བཏང་གི་འདུག་ག། དེ་སོགས་ལུས་ཁོ་རང་ཡག་པོའི་ཐོག་ལ་ཡིན་ན་ཡང་འདྲ། སྡུག་ཅག་གི་ཐོག་ལ་ཡིན་ན་ཡང་འདྲ། སེམས་ཀྱི་ཁ་ལ་ཉན་གྱི་མ་གཏོགས་ཅིག་གིས་སེམས་ཀྱི་ལུས་ཁ་ལ་ཕར་ཉན་རྒྱུ་ཡག་སོང་འདུག། ལུས་ཀྱི་སེམས་ལ་ཚུར་བཀོད་པ་བཏང་ཡག་འདྲ་དེ་འདྲ་རེད་མི་འདུག་ག། ད་ལུས་དེ་སེམས་ཀྱི་ཁ་ལ་ཉན་བསྡད་ཀྱི་ཡོད་ཙང་ད་གཙོ་བོ་དེ་བྱེད་གཏེར་དེ་ག་རེ་ཆགས་བསྡད་ཀྱི་རེད་ཟེར་དུས་དུ་སེམས་དེ་ཆགས་བསྡད་ཀྱི་འདུག་གསུངས་པ་རེད། ད་ད་ག་ནང་བཞིན་ངག་དེ་འོ་ད་ག་རེད་འདུག་ག། ངག་དེ་སེམས་ཀྱི་ཁ་ལ་ཉན་གྱི་འདུག་ག། ངག་དེ་ཁོ་རང་གཅིག་ཁོ་རང་རང་བཞིན་པ་གཅིག་གི་སྟེང་ནས་སེམས་ལ་ལྟོས་མ་དགོས་པ། སེམས་ལ་གཅིག་རག་མ་ལས་པ་ཞིག་ཁོ་རང་རང་བཞིན་པའམ་རང་མཚན་པ་གཅིག་གི་སྟེང་ནས་ཁོ་རས་གཅིག་ག་རེ་ཡིན་ནའི་ལ་ཁོ་རས་བྱས་བསྡད་ཡག་སོང་བཤད་བསྡད་ཡག་སོང་དེ་འདྲ་རེད་མི་འདུག་ག། སེམས་ཀྱི་ནང་ལ་ཡང་ཁོ་ཨ་ཕའི་རོ་བསམ་བསམ་ཞིག་དྲན་གྱི་ཡོད་ན་ཨ་ནི་ངག་ནས་ད་ག་རང་ཐོན་ཡོང་གི་འདུག་ག། སེམས་ཀྱི་ནང་ལ་ཡང་དེ་མ་ཡིན་པ་ཞིག་ཡག་པོ་བསམ་བསྡད་ཡོད་ན་ཡང་ངག་ནས་ཡག་པོ་ཞིག་ཐོན་ཡོང་གི་འདུག་བ། སྔོན་མ་ང་ཚོ་ཅིག་ཟེར་ཡག་ཞུ་བ། དུད་ཚང་གཅིག་ནང་ལ་ཡང་ཐུག་པ་བསྐོལ་གྱི་ཡོད་རེད་བཤད་འདུག་བ། ཨ་ནི་སྤུ་གུ་ཅིག་དེ་ནས་ཡང་ཡོང་ཅིག་དེ་བལྟས་ཅིག་བསྡད་ཤི་དེ་འདུག་ཨ་མ་དེ་ཐུག་པ་འཐུང་རྩ་བ་ཉིད་ནས་མ་ལབ་པ་འདྲ། ཁོ་ཨ་མ་ལགས་སྒོ་རའི་ནང་གི་ཁྱི་དེ་ཅིག་བཀག་ཨ་ང་མར་ལོག་ནི་དེ་འདྲ་ལབ་མཁན་ཅིག་འདུག་བ། ད་ཡིན་ནའི་སེམས་ནང་ལ་ཡང་ཐུག་པ་ཅིག་སྟེར་རོགས་བྱེད་ན་བསམ་དེ་དྲན་བྱས་བསྡད་ཤེས་ཙང་ཨ་ནི་ཁོས་ཟེར་གྱི་ཟེར་བ། ཨ་མ་ལགས་ཐུག་པ་ཅིག་བཀག་ཨ་ང་ལོག་ནི་ཟེར་གྱི་ཟེར་བ། ཁ་དེ་སུའི་ཁ་ལ་ཉན་གྱི་འདུག་སུ་ཁ་དེ་སེམས་ནང་ལ་ག་རེ་བསམ་འདོད་ནས་ལས་དེ་ཉན་འདོད་ཉན་སུ་དེ་རང་མཐོང་ཉན་སུ་ད་ག་རང་བྱེད་ཀྱི་འདུག་པ་ད། དེ་རིང་ཁ་སང་ང་ཚོ་སྤྱི་ཚོགས་ཁ་ནས་ཕར་བལྟས་དུས་དུས་ལས་ཁྱེད་རའི་ཁ་ནས་ག་རེ་བཤད་ཤོད་དེ་དེ་མཚན་གཞི་ཟིན་གྱི་རེད་ད། དེ་ངས་བཤད་མེད་ད་ངའི་ཁ་ནས་བཤད་པའི་དེ་ཟིན་ས་བསྡད་ཤོག་མ་རེད། ག་རེ་ཟེར་དུས་ད་ཁོ་བརྗོད་འདོད་ཀྱི་ཀུན་སློང་ཟེར་ཡག་ཞིག་འདུག་པ། སྒྲ་དེ་ད་སུ་ཅིག་ང་ཚོ་ཆུ་ཚོད་མེ་སྒྲ་ལྷག་སྒྲ་ནང་བཞིན་བྱས་ནས་དོན་དུ་ཡོད་མ་རེད་ད། ལྷག་པ་ཅིག་རྒྱབ་ཡིན་ན་ཁོ་དོན་ཡིན་པས་སོ་དེ་འདྲ་མ་རེད་ད། ང་ཚོ་ཁ་ནས་མར་དོན་དུ་ཡོད་དེ་བསམ་བློ་ནང་ལ་ཅིག་ཤོད་འདོད་གང་འདོད་ཡོད་ཙང་། དཔེར་ན་ངས་དེ་ཉིད་ཕི་ནི་སུ་ཡོང་དུས་ནས་ཨོ་སྔོན་ལ་འདི་བཤད། དེ་ནས་འདིའི་གཞུག་འདི་བཤད། དེ་ནས་འདིའི་གཞུག་འདི་བཤད་སོང་བང་རིམ་ཅིག་སྔོན་ནས་བཟོས་ཚར་ཤོར་བ། འོ་ད་སྔོན་ནས་བསམ་བློ་ནང་གྲ་སྒྲིག་རེ་ཅིག་བྱེད་དགོས་འདུག་བ། ད་ང་འདི་བདག་པོ་རྒྱག་དེ་གཙོ་གཙོ་དེ་ག་པར་ཐུག་ས་ཟེར་དུས་སེམས་དེ་ཐུག་སོང་ངོ་། སེམས་དེ་ཡག་པོ་ཅིག་བཀྲུམ་བྱས་སྡོད་ད་ང་འདི་བདག་པོ་རྒྱག་ཐུབ་འདུག་བ། དཔེར་ན་བསམ་བློ་ནང་ལ་ཡང་ཁོང་ཁྲོ་རེ་ཞེ་པོ་ཅིག་དགའ་ཆེན་ཞིག་ཟ་དུས་ཡོད་ན། ད་འདི་འདྲ་བཤད་ན་འགྲིག་གི་མ་རེད་སྙིང་རྗེ་ད་མི་ཁོང་ཁྲོ་ལངས་རོགས་ད་ག་གེ་བྱེད་ཀྱི་མ་རེད་བསམ། དེ་འདྲས་ཅིག་ལམ་སང་མ་ཁ་དེ་མ་སོང་ནས་མར་བཅག་ཐུབ་པ་ཡིན་ན་ཁ་ནས་དུང་གི་མི་འདུག་བ། ད་དེ་འདྲས་ག་གེ་བསམ་དུས་མེད་ན་ལམ་སང་འདི་གའི་ཚར་ཚུར་དུ་ཁ་ཐུག་དོང་ཚུར་ཤོར་ཤོར་ད། ཚུར་བལྟས་ཚུར་དོར་ཕ་མས་ཚུར་ཁ་ཐུག་དོང་ཚུར་ཤོར་ཅིག་ཁོ་སེམས་ནང་ལ་ཡང་དེ་ཚོད་འཛིན་བྱེད་མཁན་ག་གེ་ཅིག་ཡོད་མ་རེད་བ། དེ་སོང་ད་ད་ལྟ་དེ་སྤྱོད་འཇུག་མཁན་པོས་གསུང་ཡག་དེ་དངོས་གནས་རེད་ད། ང་ཚོས་ཡིན་གཅིག་བྱས་ན་གསུང་ཡག་གསུང་ཡག་རེད། ལུས་ཅིག་སྲུང་དགོས་རེད། ངག་ཅིག་སྲུང་དགོས་རེད། རེད་དེ་དེ་གཉིས་གཉིས་ཀྱི་གོ་ཚོགས་རྒྱལ་པོ་ལྟ་བུ་འདྲ་སེམས་ཆགས་བསྡད་ཀྱི་ཡོད་ཙང་ད་གཙོ་གཙོ་དེ་སེམས་སྲུང་དགོས་རེད་ད་ཞེས། ད་ནི་སེམས་སྲུང་དགོས་པའི་རྒྱུ་མཚན་དེ་འོ་དེ་ཡིན་ད། བསླབ་པ་སྲུང་བར་འདོད་པ་ཡིས། རབ་ཏུ་བསྒྲུབས་ནས་སེམས་བསྲུང་སྟེ། སེམས་དེ་སྲུང་བར་མ་བྱས་ན། བསླབ་པ་སྲུང་བར་ཡོང་མི་ནུས་ཞེས། སེམས་དེ་བདག་པོ་ཡག་པོ་ཞིག་རྒྱག་མ་ཐུབ་པ་ཡིན་ན་བསླབ་པ་སྲུང་ཐུབ་ཡ་རྩ་བ་ཉིད་ནས་ཡོང་མ་རེད་གསུངས་པ་ད། སེམས་དེ་རྒྱ་ཡན་བཏང་ཚར་བའི་གཞུག་བསླབ་པ་རྒྱ་ཡན་དུ་འགྱུར་རྒྱུ་ཡིན་པ་གཏན་འཁེལ་རེད་ད། རྩ་བའི་རྩ་རྐྱང་ཆགས་རྒྱུ་ཡིན་པ་གཏན་འཁེལ་རེད་གསུངས་པ། ད་ཨ་ནི་སེམས་མ་བསྲུངས་པ་ཡིན་ན་ཉེས་པ་ག་རེ་ཡོད་རེད་ཟེར་གྱི་འདུག་ན། སེམས་སྲུང་ཡག་ལ་དགོས་པ་དེ་འདྲས་བྱས་པ་ན་ཨ་ནི་སེམས་མ་བསྲུངས་པ་ཡིན་ན་ཉེས་པ་ག་རེ་ཡོད་རེད། འོ་ད་དེ་འདྲས་གསུང་དགོས་ཀྱི་འདུག་ན། སེམས་ཀྱི་གླང་པོ་ཡན་བསྡམས་ནས། མནར་མེད་གནོད་པ་བྱེད་པ་ལྟར། གླང་ཆེན་མ་དུལ་མྱོས་པ་ཡིས། དེ་ནི་དེ་འདྲའི་གནོད་མི་བྱེད་གསུངས་པ། ད་ང་རང་ཚོའི་སེམས་དེ་སྲུང་སྐྱོབ་ཡག་པོ་བྱས་སེམས་དེ་དགེ་བའི་དམིགས་པ་ལ་ཡག་པོ་ཞིག་ཕར་བཏགས་བྱས། ཁོ་སེམས་དེ་གང་བྱུང་མ་བྱུང་ལ་མ་བཏང་བྱས་ཡག་པོ་ཞིག་བསྲུངས་བྱས་མ་བསྡད་པ་ཡིན་ན། ང་རང་ཚོའི་སེམས་དེ་ག་རེ་ཟེར་དུས་གླང་ཆེན་སྨྱོན་པ་གཅིག་དང་གཅིག་པ་གཅིག་རྐྱང་རེད། གླང་པོ་ཆེ་སྨྱོ་དེ་འདྲ་དེ་འདྲ་ཞིག་དང་གཅིག་པ་གཅིག་རྐྱང་རེད། ད་གླང་པོ་ཆེ་སྨྱོན་པ་གཅིག་ང་ཚོའི་གྲོང་ཁྱེར་ནང་ལ་ཡར་སླེབས་པ་ཡིན་ན། དཔེར་ན་ལྷ་སའི་ཁྱོང་གི་སེང་དུ་ཡང་གླང་པོ་ཆེ་སྨྱོན་པ་གཅིག་དེ་འདྲ་ཡར་སླེབས་བྱས་པ་ཡིན་ན་ད་ཁོ་ཁང་པ་ལོག་གི་རེད། མི་འཛིང་གི་རེད། ཕྲུ་གུ་ལ་གནོད་སྐྱེལ་གི་རེད། ད་འདྲ་མ་འདྲ་ཞེ་པོ་ཅིག་བྱེད་ཀྱི་འདུག་བ། ད་གནོད་ཚུལ་ཆེན་པོ་བཟོ་གི་འདུག་བ། ཕར་ང་རང་ཚོ་མི་གཅིག་གཉིས་ཀྱིས་ཕར་གཅིག་ཟིན་བྱས་འཛིང་བྱས་དེ་བྱེད་ཀྱི་འདུག་ན་ཁོ་སྟོབས་ཆེ་དེ་རེད་ཁོ་ཅིག་གླ་ཁྱེར་ཡག་ཁོ་ཡང་མི་མང་པོ་རུ་རྒྱག་ཞིག་ལོས་ཀྱི་ནི་མ་གཏོགས་ཅིག་གི་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ཁོ་སྟོབས་ཆེ་དེ་རེད་ཁོ། བསམ་བློའི་ནང་ལ་ཡང་འདི་བྱེད་རིགས་ཀྱི་རེད་འདི་བྱེད་རིགས་ཀྱི་མ་འདི་འདྲས་རྡོག་རྫིས་བཏང་ན་མི་བསད་ཀྱི་རེད་མི་བསད་ན་སྡིག་པ་ཡོད་བསམ་བསམ་བློ་ཁོ་ར་བཅད་མེད་པ། ཁོ་ར་དྲན་པས་མ་ཟིན་པ་ཆགས་ཚར་རེད། སྨྱོན་པ་ཆགས་ཚར་རེད་བ། ད་འདི་འདྲས་ཅིག་མི་མང་པོ་ཞེ་པོ་ཅིག་གི་དཀྱིལ་ལ་ཕར་གློད་མཁན་ཡིན་ན། སྤུ་གུ་སློབ་གྲྭ་ཚོགས་ཏེ་འགྱོ་ཟེར་འདི་འདྲས་ཅིག་གི་དཀྱིལ་ལ་ཡང་གླང་ཆེན་སྨྱོན་པ་ཅིག་བཏང་མཁན་ཡིན་ན་ད་ཁོ་གནས་ཚུལ་ཞེ་པོ་ཅིག་བཟོ་གི་རེད་བ། འོ་ད་སྒྲོག་ཙེ་བཅག་གི་རེད། སྤུ་གུ་བསད་ཀྱི་རེད། དོ་སློབ་གྲྭའི་རྒྱལ་སྒོ་སློག་གི་རེད། ཨ་མོ་ད་གནས་ཚུལ་ཞེ་དྲག་བཟོ་གི་རེད་བ་ད། ད་ད་ནས་བཤད་ན་ང་རང་ཚོའི་སེམས་གླང་ཆེན་སྨྱོན་པ་ནང་བཞིན་སྡུག་ཅིག་ཀླད་ཤོར་གྱི་ཡིན་ན། ཐག་པ་དང་ཅིག་ཐུང་ཀུ་དང་ག་གེ་ཅིག་མེད་པ། སྐད་བཏགས་དང་ག་གེ་ཅིག་མེད་པ་ཅིག་ཁོ་ལས་ཅིག་ཅིག་ལས་མཁན་ཡིན་ན། ད་ཁོ་ལས་ཀ་མང་པོ་བཟོ་གི་རེད་གསུངས་པ་རེད། ད་ཁོ་འདོད་ཆགས་ཞེ་སྡང་གཏི་མུག་མགོ་ལོག་ཞེ་དྲག་སྐྱེ་གི་རེད། མི་ལ་མ་སྐྱིད་པ་བཟོ་གི་རེད། གྲོགས་པོ་ནང་དག་མ་སྐྱིད་པ་བཟོ་གི་རེད། མ་འཆམ་པ་བཟོ་གི་རེད། ད་ཁོ་བསམ་བློ་དེ་ཁྱོན་ནས་ཡག་པོ་ཁྱོན་ནས་ཡོད་མ་རེད། དེ་སོང་ང་ཚོའི་གླང་ཆེན་སྨྱོན་པ་ནང་བཞིན་དེ་དགེ་བའི་དམིགས་པ་ཅིག་ལ་ཡག་པོ་ཞིག་བཏགས་བྱས་བཞག་དགོས་རེད་གསུངས་པ་རེད་ད། ཕ་གི་གླང་པོ་ཆེ་སྨྱོན་པ་དེ་གླང་པོ་ཆེ་ལྷོད་ལྷོད་ཡག་པོ་ཞིག་འདུག་ཁོ་ཀླད་ཤོར་ནས་ལ་ཁོ་ར་ཁོ་ར་རྩ་ཟད་ལྷོད་ལྷོད་བྱས་བསྡད་ཤེས་རེད་མ་གཏོགས་མི་ལ་གནོད་འཚེ་སྐྱེལ་གྱི་མ་རེད་བ། ད་གླང་པོ་ཆེ་སྡུག་ཅག་ཞེ་པོ་ཅིག་ནི་དེ་ལས་ཀྱི་དེ་ལ་ཉེན་ཁ་ཆེན་པོ་ཞེ་པོ་ཞིག་འདུག་བ། ད་ག་ནང་བཞིན་ང་ཚོའི་སེམས་དེ་ཅིག་དུས་ཚོད་རིང་པོའི་རིང་དང་སྐྱེ་བ་སྔ་མ་མང་པོ་དང་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་བྱས་ག་ལ་གང་འཚམ་གྱི་ཅིག་བཟོ་ལྟ་ཅིག་ཅིག་བཟོས། ག་ལ་གང་འཚམ་གྱི་ཅིག་བཏུལ་ཐུབ་ཀྱི་ཡོད་ན་ད་ཁོ་དུས་སུ་ཀླད་ཤོར་ནས་ཅིག་འགྲིག་གི་རེད་བ། ང་ཚོའི་སེམས་ད་ལྟ་རྒྱུན་ནས་བཟོ་ལྟ་བཟོ་ཐུབ་ཀྱི་ཡོད་མ་རེད་ད། རྩ་བ་ཉིད་ནས་བཏུལ་ཐུབ་ཀྱི་ཡོད་མ་རེད། ང་ཚོ་གང་ག་ལ་ད་ལྟ་ཉམས་མྱོང་རྒྱུན་ནས་ཡོད་མ་རེད་ད། ད་སོ་སོ་ཡི་གེ་མེ་མདའི་ས་ཙོག་ཙོག་བྱས་བསྡད་བྱས་ཏེ་སེམས་གནམ་གྲུ་ནང་འགྲོ་གི་རེད། རི་ནང་འགྲོ་གི་རེད། ག་ས་ག་ལ་ཟ་ཁང་ནང་འགྲོ་གི་རེད། ག་ས་ག་སེམས་ཕ་ཡུལ་དུ་ཕྱིན། ག་ས་ག་ལ་སེམས་ཀྱི་སྤྱི་བཏང་ཡུལ་སྐོར་ཆ་ཚང་ཞིག་བསྐོར་ཚར་རེད། ཁོ་ཡག་པོ་ཅིག་ཅིག་བདག་པོ་རྒྱབ་ཅིག་སྡོད་ཡག་དེ་དཀའ་ལས་ཁག་ད་ལྟ་ང་ཚོ་སེམས་ཅན་དཀྲུག་མྱོང་མེད་ཙང་སེམས་དཀྲུག་ཡག་གི་ལས་ཀ་དེ་ང་ཚོས་རྩ་བ་ཉིད་ནས་བྱེད་མྱོང་མེད་ཙང་ཨོ་འདི་ད་ལས་སླ་པོ་རེད་བསམ་བསམ་ཅིག་དྲན་བྱས་བསྡད་ཤོར་བ། ཁ་རྒྱུག་ལུས་པོ་ཁ་གི་རེད་བསམ་བསམ་ཞིག་དཔེར་ན་ང་ཚོ་དགོངས་པ་བཞེས་ཨ། ཁ་བཙུམ་ཨ། ཁ་མ་གྲག་ཨ། ཁྱེད་རང་རྣམ་པ་བཀའ་མོལ་མ་གསུང་ཨ། འདུག་སེ་ལབ་འདུག་ད་འདི་རིག་པ་སྒྲིམ་ཐུབ་ཀྱི་འདུག་ག་རེད་རེད་བསམ་བསམ་བྱས་བྱས་ཁ་བཙུམ་བྱས་སྐད་ཆ་མ་བཤད་བྱས་སྡོད་ཐུབ་ཀྱི་འདུག་ག་ད་སེམས་བདག་པོ་ཡག་པོ་རྒྱོབ་ཨ། སེམས་དཀྲུག་ཨ་སེམས་དེ་ཁག་པོ་ཞེ་པོ་ཅིག་རེད་ད། ཁ་ནས་དེ་ལོས་ལོས་ཟེར་ལ་ཞིག་ནས་ད་ག་བཏང་ཚར་རེད། ཡང་ཡང་མ་ད་འདི་ཁག་པོ་དེ་ཞེ་པོ་ཅིག་རེད། ང་ཚོ་ད་ལྟ་བར་དུ་དཀྲུག་མྱོང་མེད་ཙང་ཁག་པོ་དེ་རྩ་བ་ཉིད་ནས་བྱེད་མ་ཐུབ་པའི་ལས་ཀ་ཅིག་ང་ཚོས་བྱེད་ཀྱི་ཡོད་ཙང་དེ་འདྲའི་ཐོག་ནས་ཁག་པོ་རེད། དེ་ཟེར་གྱི་ཡོད་མ་རེད་ད། བྱེད་ཐུབ་ཐུབ་ཀྱི་རེད། ཡིན་ནའང་ང་ཚོ་ད་ལྟ་ཉམས་མྱོང་མེད་ཙང་ལས་ཀ་དེ་འདྲ་རྩ་བ་ཉིད་ནས་བྱེད་མྱོང་མེད་ཙང་འདི་འདྲ་ཅིག་གི་ཐོག་ནས་ཁོ་སྒྲུབ་ཡ་ཡོད་རེད། གང་འཚམ་ཅིག་ནས་ཁོ་སེམས་ད་ག་ལྷོད་ཤིག་ཤིག་བྱས་ནས་སྡོད་ཡ་ཅིག་ང་ཚོ་ཡོང་གི་ཡོད་རེད་པ། ད་ག་གེ་ལ་མ་བཏང་བ་བྱས་བྱས་ད་ག་ཅིག་ལྟོས་ཐག་རྒྱབ་བྱས་ད་ག་སེམས་བྱས་སྡོད་ཡ་ཅིག་ང་ཚོ་ཡོང་གི་ཡོད་རེད་གསུངས་པ་རེད། ད་དེ་ཡང་ད་ག་སེ་ཅིག་དཀྲུག་བསྡད་པས་འགྲིག་ཡོད་མ་རེད། བསམ་བློ་ཁོ་རྩ་བ་ཉིད་ནས་མ་བཏང་བ་བྱས་དཀྲུག་བསྡད་པས་རྒྱ་ནག་ཧ་ཤང་གིས་བསམ་བློ་ཁོ་རྩ་བ་ཉིད་ནས་གཏོང་རྒྱུ་ཡོད་མ་རེད་འདི་འདྲ་ཅིག་ལབ་སོང་ང་། ད་སེམས་དཀྲུག་དགོས་རེད་ཟེར་བ། སེམས་དཀྲུག་དགོས་རེད་ཟེར་ཏེ་ང་ཚོ་ནོར་ཡོང་གོ། སྔ་མ་ང་ཚོ་བོད་ལ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་མ་བྱོན་པའི་སྔ་རོལ་ལ་ཡང་སེམས་དཀྲུག་དགོས་རེད་ཟེར་འདི་འདྲའི་དཔེ་ཆ་ནང་ལ་མར་མཐོང་དུས་གོ་བ་ག་རེ་ལེན་གྱི་ཡོད་རེད་ཟེར་གྱི་འདུག་ན། བསམ་བློ་གཏོང་རྒྱུ་ཡོད་མ་རེད་ཟེར་ནས་གོ་བ་ལེན་གྱི་ཡོད་རེད། བསམ་བློ་ཁོ་རྩ་ནས་གཏོང་རྒྱུ་ཡོད་མ་རེད། བསམ་བློ་བཏང་ཚར་བའི་གཞུག་གུ་སྐྱོན་རེད། དེ་རེད་ཟེར་གྱི་ཡོད་རེད། རྗེ་རིན་པོ་ཆེ་དང་ད་ལྟ་སྤྱོད་འཇུག་མཁན་པོ་དང་རྒྱ་གར་སློབ་དཔོན་ཅིག་ཀླུ་སྒྲུབ་ཐོགས་མེད་ལ་སོགས་པ་མང་པོ་ཅིག་གིས་བསམ་བློ་རྩ་བ་ཉིད་ནས་མ་བཏང་ཟེར་གྱི་ཡོད་མ་རེད། བསམ་བློ་གཏོང་ཆོག་གི་རེད། བསམ་བློ་གཏོང་ཡག་དེ་བཀག་ཐུབ་ཡག་ཡོད་མ་རེད། བསམ་བློ་འཁོར་ཡོང་ཡག་དེ་བསམ་བློའི་ཁྱད་ཆོས་ཆགས་བསྡད་ཀྱི་རེད། ད་ཡང་ན་ག་རེ་བཀག་པ་རེད་ཟེར་ན་འདི་ཐོག་བསམ་བློ་དེ་བཏང་པ་ལ་བརྟེན་ནས་རྟེན་གང་ཟག་ལ་ཚུར་མ་སྐྱིད་པ་དྲན་ཡིན་ཅིག་དཀྲུག་ཡོང་མཁན་ཞིག་མི་འདུག་པས། བསམ་བློ་རིགས་ཁག་ཅིག་གིས་དཀྲུག་གི་མི་འདུག་ག་བསམ་བློ་རིགས་ཁག་ཅིག་གིས་དཀྲུག་རྒྱུ་ཕར་བཞག་ནས་སྐྱིད་པོ་བཅུག་གི་འདུག་ག་ད་ནང་བཞིན་ལུས་པོའི་སྟེང་དུ་ཡོད་དུས་ཡང་ན་ཚ་དེ་ཚོ་ཕར་དྲག་དྲག་ཟེར་འདུག་སྐྱིད་པོ་ཞིག་བཟོ་ཡོང་གི་འདུག་ག་མི་ཁག་ཅིག་མི་སྒོམ་ཡག་པོ་བྱས་རྒྱབ། བསམ་བློ་ཡག་པོ་བཏང་། དད་པ་དག་སྣང་རིས་སུ་མ་ཆད་པའི་སེམས་ཀྱི་ཐོག་ནས་བཅངས་བྱས་འདུག་སེ་མར་བསྡད་འདུག་ཁ་སང་ཡང་འཛུལ་དུས་འདུག་ཞལ་རས་སྐྱོ་པོ་ཞིག་དང་དྲན་མདོག་ཁ་པོ་ཞིག་དེ་མར་མཐོང་ཡོང་དུས་མི་ཆུང་ཤོས་དོད་པོ་ཞིག་དང་སྟག་པགས་པར་ཞིག་ཅིག་ཡིན་མདོག་ཁ་པོ་ཞིག་སྤྲོ་མདོག་ཁ་པོ་ཞེ་པོ་ཆགས་ཅིག་མར་མཐོང་མཁན་འདྲ་ཡོང་དུས་ཡོད་རེད་པ། དེ་ཁོ་ཏོག་ཙམ་སྡོད་སྟངས་ཤེས་བསྡད་པའི་བཟོ་ཞིག་ཆགས་འགྲོ་གི་ཡོད། ཡང་ཡི་གེ་ཞུ་དུས་ཁོ་རུ་ཞེ་པོ་ཅིག་ཆོས་བྱས་མ་ལྟ། ཁོ་གཅིག་སེམས་ཀྱི་འགྲོ་སྟངས་དེ་ཡག་པོ་བྱུང་དུས་འདུག་བ། སེམས་སྐྱིད་པོ་ཡོང་གི་འདུག་བ། སེམས་དེ་ལྷོད་ལྷོད་བྱས་སྐྱིད་པོ་ཞིག་བསྡད་ཤེས་པའི་ཁ་ཐུག་ལ་ཡང་ལུས་ཀྱི་བདེ་པོ་ཅིག་དགོས་རེད། ད་ནི་སེམས་དཀྲུགས་ཟེར་དུས་ག་ཟེར་དགོས་ཟེར་ན་བསམ་བློ་དུག་གསུམ་ངོ་ལ་རྩ་བ་ཉིད་ནས་མ་གཏོང་ཞེས། འོ་དེ་དཀྲུགས་ཤོག་ཟེར་གྱི། དུག་གསུམ་ངོ་ལ་བཏང་ནས་མ་དཀྲུགས་པ་ཡིན་ན་ག་ཟེར་དགོས་ཟེར། དུག་གསུམ་ངོ་ལ་བཏང་ཡོང་དུས་ད་ཀྱང་དང་པོ་དེ་ལ་ཡང་ཁྱེར་མ་སྐྱིད་པ་ཟེར་གྱི་འདུག་བ། ཨ་ནི་བསམ་བློ་དུག་གསུམ་ངོ་ལ་བཏང་མིན་ན། དཔེར་ན་ཁོ་ཨ་ཕའི་རོགས་སུ་བསམ་ཡིན་ན། ད་དེ་བསམ་བློ་བཏང་བའི་སྐད་ཅིག་དང་པོ་དེ་ལ་ཡང་གྱོང་དང་པོ་དེ་སོ་རེད་འདུག་སོང་། གྱོང་དང་པོ་བསམ་བློ་བཏང་ནི་རང་ཉིད་རེད་འདུག་བ། མ་སྐྱིད་པ་བཟོ་གི་འདུག་བ། ད་གིན་ནས་ཤི་ཆད་ན་སེམས་མ་ལྷོད་ཤིག་ཤིག་བྱས་སྡོད་ཡག་དེ་བརླག་འགྲོ་གི་འདུག་བ། ད་གིན་རྒྱལ་སྡོད་ཡག་ལ་གད་མོ་དེ་ཡལ་འགྲོ་གི་འདུག་བ། ད་གཉིས་པ་དེ་དེའི་རྐྱེན་བྱས་རྗེས་ཁ་དང་གདོང་ལུས་པོའི་རྣམ་འགྱུར་གྱི་ཐོག་ལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་མཐོང་ཡག་བྱེད་ཀྱི་འདུག་བ། དེའི་རྐྱེན་བྱས་རྗེས་ཨ་ནི་མི་ཕར་ཕྱོགས་ལ་མ་སྐྱིད་པ་བཟོས་ཞུགས་འདུག་བ། འོ་དེ་བཀོག་ཤོག་ཟེར་གྱི་ད་དེ་དཀྲུགས་ཤོག་དེ་ཟེར་གྱི་ཡོད་ན་མ་གཏོགས་ཅིག་བསམ་བློ་ཁོ་རང་རྩ་བ་ཉིད་ནས་མ་གཏོགས་དོན་ཟེར་གྱི་ང་ཚོ་བསམ་བློ་བཏང་དགོས་ད། ང་ཚོ་ཕར་ཕྱིན་དྲུག་ནང་ལ་ཤེས་རབ་ཟེར་གྱི་གསུངས་བསྡད་ཀྱི་འདུག་བ། བསམ་བློ་བཏང་དགོས་རེད། བསམ་བློ་བཏང་ཡག་མེད་པའི་ཆོས་བྱེད་པ་ནི་ལྐུགས་པའི་ཆོས་རེད། ཆོ་ཡོང་མ་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ས་བསམ་བློ་ཤེས་རབ་གཏོང་ཡག་ཡིན་འགྲོ་གི་ཆོས་རེད། བྱས་ཙང་དེ་རིང་ཁ་སང་ཚན་རིག་པ་བྱས་ནས་འགོག་ས་དེ་གས་ཀྱི་དཔེ་ཞེ་པོ་ཅིག་རེད་བྱས་ནས་མཁས་པ་ཅིག་ཡང་ཨང་ཀི་དང་པོ་རང་བྱས་ནས་མཁས་པ་ཅིག་ཡང་བསམ་བློ་ཤེས་རབ་གཏོང་ཡག་ཡིན་འགྲོ། རྒྱུ་མཚན་ཞེ་དྲག་བཤད་ཡག་ཡིན་འགྲོ་གི་ཆོས་སོང་ཙང་ད་ག་སེ་ཡིན་དགོས་རེད་ཡིན་དགོས་རེད་ཡིན་དགོས་རེད་བྱས་ནས་དགོས་རེད་དགོས་རེད་བྱས་ནས་མར་བཀའ་བཏང་བཞག་པའི་ཚུལ་ཇོ་བོ་ཞིག་མིན་པ་བྱས། གལ་སྲིད་མི་དགོས་ན་ཁྱེད་རང་བསད་ཡིན་གཏུབ་ཀྱི་ཡིན་ཟེར་སུ་རེད་ཟེར་མིན་པ་བྱས། རྒྱུ་མཚན་ཞེ་དྲག་ཤོད་ཡག་དེ་ཆོས་སོང་ཙང་ཨ་ནི་སྤུས་དག་པོ་འདུག་རྩ་ཆེན་པོ་འདུག་ཟེར་དེ་རེད་བ། ད་དེ་སེམས་སྲུང་སྟངས་དེ་འོ་དེ་ལྟར། སེམས་ཀྱི་གླང་པོ་དེ་གླང་པོ་ཆེ་སྨྱོན་པ་དང་གཅིག་པ་རེད་གསུངས། དེ་ཡན་པར་མ་གཏོང་གསུངས་པ་ལྟར། སེམས་ཀྱི་གླང་པོ་ཡན་བཏང་བས་ཡན་བཏང་བའི་ཟུར་དུ་ཁ་ཡན་པོ། ཁ་ཡན་པོ་ཟུར་དུ་ང་ཚོ་རྟ་དེ་འདྲའི་ཁ་ཅིག་ཡོད་རེད་པ། ད་ཅིག་བཤད་ན་རྒན་གོག་ཚོས་མཁྱེན་འགྲོ། ལོ་ཆུང་ངུ་ཚོས་ཕལ་ཆེར་ཤེས་ཀྱི་མ་རེད། རྟ་ཁ་ཡན་པ་ཟུར་དུ་ཡང་ན་ཡན་པ་ཟེར་དེ། རྟ་ཁ་ཡན་པ་ཟུར་དུ་རྟ་དེ་ཁ་དཔེ་ཤར་ཤར་འགྱོ། ང་ཚོ་གྲོང་གསེབ་ལ་རྟ་དེ་འདྲ་ཡོད་རེད་པ་ད། སྲབ་གཡོག་གཞུག་གུ་ག་ཚད་འཐེན་ནས་ལས་ད་ཁ་སྐད་འཐེན་ཡང་ག་ཚད་འདིའི་ཕྱོགས་སྟོན་ཡོད་ཉིན་མོ་དེ་ཁོ་ཤར་ཤར་ཚར་ཡོད་མ་རེད། ཁོ་རས་གོ་བ་ཕྱིན་ནས་སླེབས་རྒྱུ་རེད་མ་གཏོགས་ཅིག་རྟ་ཁ་ཡིན་ང་ཚོ་རྟ་དགོས་དུས་ན་ཟེར་གི་རེད་བ། ང་ཚོའི་སེམས་དེ་འོ་དེ་དང་གཅིག་པ་གཅིག་རྐྱང་རེད། བླ་མ་མང་པོའི་གསུང་ཆོས་ཞུས། ཆོས་མང་པོ་ཉན། དམ་ཚིག་སྡོམ་པ་བསྒྲགས་ཚུལ་བླ་མ་མང་པོའི་སྐུ་མདུན་ལ་བཅར། ཡིན་ན་ཡང་རིག་པ་རྩ་བ་ཉིད་ནས་མ་འགྲིམ་པར་བྱས། ད་རྟ་ཁ་རེད་དེ་མགྱོགས་སོ་བྱས་བྱས། ད་ག་ཚད་འཐེན་ནས་ལས་ད་ཚར་ཡ་ཡོད་མ་རེད། དེ་རིང་མ་ག་ཚད་ལག་པ་བྱས་ནས་ལྕེ་འཐེན་ཡ་ངོ་ཏག་ཏག་དེའི་སྔས་མ་གསུངས་སོང་ཟེར། ད་དེའི་ཁ་ཐུག་དེ་སྒྲུང་བཤད་ཡ་ཡོད་མེད་འདི་བཤད་མ་སོང་ངོ་ཟེར། དངོས་གནས་བྱས་ན་དེའི་ཁ་ཐུག་དེ་སྒྲུང་སྙན་པོ་བྱས་སོང་ཟེར་ཅིག་འོ་དེ་འདྲས་ཟེར་མ་གཏོགས་ད་གལ་ཏེ་ཁོ་འཐེན་ཡ་ཅི་ཡོད་མ་རེད། རྟ་ཁ་ཅིག་ལ་འདིའི་སྲབ་ཀྱི་ཅིག་ལ་ཡང་ཨ་ནི་ང་ཚོས་ཟས་ཁང་སོ་སོས་ཀྱི་ཁོ་སོ་ཟུག་གི་ཡོད་རེད་བ། དུག་ཐལ་མ་དང་མ་ཟུག་འགྲོ་ཡ་བཟོས་བྱས་རྟ་ཁ་རེ་འགྱོ་ནི་ཁ་རེ་འགྱོ་ཟེར་བས་རེ་འགྱོ་ཟེར་ཡོད་མ་ད་ཤར་ཤར་འགྱོ། དངོས་གནས་བྱས་ན་སྔ་མོ་ཆོས་མ་ཞུས་པའི་ཁ་ཐུག་ལ་ཡང་ག་རེ་ཡིན་ནམ་མིན་ན་ཆོས་ཞུས་མིན་ན་གསུངས་ཏེ་ཕྲན་བུ་ཅིག་ཁུངས་ངེས་ཅིག་དགོས་རེད་བ། བཟོ་ལྟ་ཅིག་ཕྲན་བུ་ཞིག་ཐོན་ངེས་ཤིག་བླ་མ་འདི་འདྲ་མ་བཤད་དུས་ནི་བླ་མའི་བྱིན་རླབས་དེ་མ་ཆོས་ཀྱི་བྱིན་རླབས་རང་སྟེ་ད་ང་ཚོ་གལ་ཁུངས་མི་ཁུངས་ད་དུང་ཅིག་བྲེལ་ཏོ་ཚ་རེ་ཚ་རེ་འདུས་ཡོད་མདོག་མདོག་ཅིག་སྟོང་གི་སྒོ་རིགས་ཅན་ལ་སངས་རྒྱས་དངོས་བྱུང་ཡང་གདུལ་དཀའ་གསུངས་པ་རེད། ད་ང་ཚོ་ཕལ་ཆེར་དེ་འདྲ་ཆགས་ཐུབ་མེད་ལ་བསམ་གྱི་འདུག་ག་ཨ་ནི་བཅོམ་ལྡན་འདས་ཁོ་རང་གི་འཇིགས་བྱེད་ཀྱི་རྒྱུད་བརྟག་གཉིས་ནང་ལ་ཡང་བརྟགས་ཤིང་དཔྱད་པས་རྟོགས་དཀའ་བ་དེ་ལས་གྲུབ་པའི་དངོས་གྲུབ་རིང་གསུངས་འདུག་ག་དངོས་གྲུབ་ཉེ་མི་འདུག་ག་ཡང་ན་བླུན་པོ་དད་པ་ཅན་དེ་ལས་གྲུབ་པའི་དངོས་གྲུབ་ཉེ་གསུངས་པ་རེད། བརྟགས་ཤིང་དཔྱད་པས་རྟོགས་དཀའ་བ་དེ་ལས་གྲུབ་པའི་དངོས་གྲུབ་རིང་གསུངས་པ་རེད་བ། ཆོས་མང་པོ་ཞུ་མགོ་མཁྲེགས་པོ་མཁྲེགས་པོ་ལྕགས་མདོག་སུ་ཤ་ག་ཚད་ཞུ་ནི་ལ་ཏང་ཏང་སྟོན་ཉེ་ཞིག་དེ་ཡི་རྒྱུ་ནི་མེད་འགྲོ་ཞིག་ད་འདིའི་གྲས་ཀྱི་དེ་གྲུབ་པའི་དངོས་གྲུབ་རིང་རིང་རེད་མ་གཏོགས་དངོས་གྲུབ་ཉེ་རེ་ཉེ་འགྲོ་ཡ་ཡོད་མ་རེད་གསུངས་པ། ད་ང་ཚོ་དེ་འདྲས་རེད་ཡིན་འདུག་མི་འདུག་ངས་མི་ཁྱེད་རང་རྣམ་པ་དེ་འདྲས་རེད་ཟེར་ནས་ཨ་ནས་ག་ནས་ཞུ་ཕོད་ཡ་ཡོད་མ། ཞུ་ཐུབ་ཡ་ཡོད་མ། ཞུ་ནས་ལག་ཐག་ཡོད་མ་རེད་པ། ཡིན་ན་ཡང་ད་སོ་སོ་སོས་མར་ཞུ་དག་གཏོང་ད་སོ་སོ་དེ་འདྲས་ཅིག་ལ་སླེབས་ཡོད་དོ། དེ་མ་ཡིན་པ་ཡང་ད་འདི་དེ་སྤྱོད་འཇུག་མཁན་པོས་གསུངས་པ་ནང་བཞིན་ཡག་པོ་ཞིག་ནང་སླེབས་འགྲོ་གི་འདུག་ག་འདྲ་ཅིག་སླེབས་འགྲོ་དེ་སོ་སོས་བརྟག་དཔྱད་བྱ་དེ་རེད་པ། ཆོས་ཀྱི་མེ་ལོང་གདོང་ལ་ཚུར་བལྟས་ཅིག་བལྟ་ཡ་ཞིག་རེད་མ་གཏོགས་དེ་ཉིད་ནས་ལམ་ཆགས་སོང་ང་སོ་སོའི་ལུས་ངག་ཡིད་གསུམ་དེ་བསྲུང་དགོས་རེད། མི་གཞན་དག་ལ་ཕར་ཞུ་དོགས་ཡོད་མ་རེད་ཟེར། འོ་དེ་ལས་གསུངས་གནང་སོང་ང་། སེམས་ཀྱི་གླང་པོ་ཡན་བཏང་བས་མནར་མེད་གནོད་པ་ཞིག་ད་ང་ཚོ་དེ་གླང་ཆེན་སྨྱོན་པ་དེ་འདུག་ཞིག་བལྟས་ཟེར་བ་ཡིན་ན་ཞུ་བ་གྱོང་རག་ཡག་དེ་དམྱལ་བ་མནར་མེད་རེད་ད། དམྱལ་བ་རེད་ཡི་དྭགས་རེད་དུད་འགྲོ་རེད་དེ་རེད། སྤྱིར་བཏང་འདི་དེ་རིང་ཁ་སང་ང་ཚོ་སྤྱི་ཚོགས་སྒང་ལ་ཡོད་དུ་འགྲོ་གི་གླང་པོ་ཆེ་སྨྱོན་པ་ཕྱིན་པ་ཆ་བཞག་ན། ཁོ་གཅིག་ད་ལྟ་ང་ཚོ་དེ་གསུང་ཆོས་ཚོགས་དེ་སའི་དཀྱིལ་ལ་གླང་པོ་ཆེ་སྨྱོན་པ་ཆགས་པ་ཆ་བཞག་ཡང་མིན་ན་ཡོང་ཁྲོམ་ས་ནང་སོ་རེ་ད་ཅིག་དེ་འདྲ་གི་ཅིག་མི་ཚོགས་མང་སར་ཅིག་དཀྱིལ་ལ་ཡང་། གླང་པོ་ཆེ་སྨྱོན་པ་ཕྱིན་ལ་སོ། སྐྱོན་ནི་ཁྲོམ་ལོག་གི་རེད་མི་བསད་གི་རེད། ཞེ་པོ་བྱེད་ཀྱི་རེད་དེ། དེའི་སྐྱེ་བ་ཕྱི་མ་དམྱལ་བ་ལ་གཡུག་པ་རེད་ཡི་དྭགས་ལ་གཡུག་པ་རེད་དེ་འདྲའི་རང་ཟེར་ཡ་མི་འདུག་ག་ད་ཉེན་ཁ་ལྗིད་ཤོས་ནང་གི་ལྗིད་ཤོས་ལྗིད་ཤོས་ནང་གི་ལྗིད་ཤོས་དེ་བསད་ཡིན། རྡོག་རྫིས་བཏང་དེ་མ་གཏོགས་ད་ཞེ་དྲག་ལ་ཡ་མི་འདུག་ག་ད་ང་ཚོའི་སེམས་འདི་སེམས་འདི་བསད་པ་ཙམ་གྱིས་འགྲོ་ཡ་མི་འདུག་ག་སྐྱེ་བ་ཕྱི་མ་དམྱལ་བ་ལ་གཡུག་གི་འདུག་ག་ཡི་དྭགས་ལ་གཡུག་གི་འདུག་ག་ཨ་ནི་དམྱལ་བ་ལ་ཡི་དྭགས་ལ་དུད་འགྲོ་ལ་དེ་འདྲ་ལ་གཅིག་གཡུག་ཚར་སོང་ན་ད་ལོ་སྟོང་ཕྲག་ཁྲི་ཕྲག་མང་པོའི་སྐད་ཆ། ཉི་མ་གཅིག་གཉིས་ཀྱི་སྐད་ཆ་མ་རེད་ད། དེ་སང་སྤྱི་བཏང་གི་གླང་ཆེན་སྨྱོན་པ་འདི་དང་ང་ཚོའི་སེམས་ཀྱི་གླང་ཆེན་སྨྱོན་པ་གཉིས་པོ་དེ་ཚུར་བསྡུར་བ་ཡིན་ན་ ཉེས་པ་འདི་སུ་ཆགས་འདུག་ཉེན་ཁ་འདི་སུ་འཇགས་ཟེར་གྱི་འདུག་ན། ང་ཚོའི་སེམས་ཀྱི་གླང་ཆེན་སྨྱོན་པ་དེ་ཉེན་ཁ་འཇགས་འདུག་ཨ་ནི་ང་ཚོ་སྐབས་རེ་སངས་རྒྱས་བཅོམ་ལྡན་འདས་ལ་དད་པ་སྟོན་གྱི་མ་རེད། ད་ཧ་ལམ་སྟོན་མ་ཡོང་། སྡུག་ཅག་ཞེ་པོ་ཅིག་ཡོད། ད་ང་ཚོའི་སེམས་དེ་མགོ་མཁྲེགས་པོ། ང་རྒྱལ་ཚ་བོ། ཨ་ནི་ཁ་ལ་ནི་སྡོད་ཚུགས་རྒྱུ་ནི་ཡོད་མ་རེད། བླ་མ་རྩ་ཆེན་པོ་ཡིན་ནའི་འདྲ་མིན་ནའི་འདྲ། གང་ག་ལ་ང་ཚོས་ཅིག་ཐག་གཅོད་བཏང་རྗེས་ཅིག་ཐག་ཅིག་བཅད་ཞུ་དུས། ད་དུང་མི་འདིའི་པཱ་ལགས་འདི་དང་ཨ་མ་འདི་ཁ་ཅིག་མི་ཐག་གཅོད་མཁས་པོ་ཞིག་འདུག་པ། ཁོ་རང་སྙིང་རྗེ་སེམས་པ་བཟང་པོ་བྱོས་ཏེ་ཡོན་ཏན་ཟེར་མཁན་ཡོད་མ་རེད་ས་བྱས། དངོས་གནས་བྱས་ན་ཁོ་རང་ཡོན་ཏན་མེད་པ་ག་འདྲས་བསགས་དགོས་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཐུབ་ཀྱི་མ་རེད་གསུངས་འདུག་པ། ང་ཚོ་གྲྭ་པ་ནང་དག་དཀྱིལ་ལ་དེ་འདྲ་ཡོད་རེད་པ། ད་ཁོ་དཔེ་ཆ་ཨོ་ཙམ་ཞིག་ད་རང་ད་ཡོད་མི་ང་ལ་ཏོག་ཙམ་དྲག་དྲག་ཞིག་མ་གཏོགས་ཡོད་མ་རེད་ཟེར། ཐག་གཅོད་ཡ་དེ་མ་དེ་རེད་ཟེར་ནས་ཞེ་པོ་ཅིག་ལབ་ཀྱི་འདུག་པ། ད་མི་རྒྱུ་དཔལ་འབྱོར་གྱི་ཚོད་ཞིག་ཡོད་རེད། དངུལ་གྱི་ཚོད་ཞིག་དེ་འདྲ་ང་ཚོ་ལབ་ཆོག་ཁོ་མིག་གིས་མཐོང་ཡ་རྒྱ་ཆེ་འདུག་པ། དེ་ལ་གཟུགས་པོ་ཆེ་ཆུང་འདྲ་ཞིག་དེ་ང་ཚོ་ལབ་ཆོག་མིག་གིས་མཐོང་། ཡོན་ཏན་བསགས་ནས་མིག་གིས་མཐོང་ཡ་རྒྱ་ཆེ་མ་དེ་ང་ཚོ་ལབ་ཁུར་ཐུབ་ཀྱི་མ་རེད། རྒྱུ་ནོར་ལ་ཐུག་གི་མ་རེད། དེ་སོང་ད་ང་ཚོ་དེ་སེམས་ཀྱི་གླང་ཆེན་དེ་དགེ་བའི་དམིགས་པ་ཅིག་ལ་ཡག་པོ་བརྟག་དགོས་ད། མནར་མེད་གནོད་པ་བྱེད་པ་དང་། གླང་ཆེན་མ་དུལ་མྱོས་པ་ཡིས། དེ་ནི་དེ་འདྲའི་གནོད་མི་བྱེད་ཅེས། ད་སྤྱི་ཚོགས་ནང་གླང་པོ་ཆེ་སྨྱོན་པ་ཕྱིན་པ་ཤ་ཤ་གནོད་པ་དེ་ག་ལ་མ་གཏོགས་བྱེད་ཐུབ་ཀྱི་མ་རེད་གསུངས་པ་ད། འོ་ཐུགས་རྗེ་ཆེ། ད་འདི་ཆེ་སང་ཞེས་གནང་ཤོག་སྐར་མ་10་ཅིག་ད་རྣམ་པ་སང་ཚེ་གནང་ཤོག་ཨ་ནི་ཡར་མགྱོགས་པོ་ཚུར་ཕེབས་ཤོག་འོ་ཐུགས་རྗེ་ཆེ། འོ་ཡ་ད་གསོལ་ཇ་མཆོད་ཚར་སོང་ང་། ཨ་ནི་གསོལ་ཇ་མཆོད་ཚར་མ་སོང་ན་གསོལ་ཇ་ག་ལེ་ག་ལེ་མཆོད་ཤོག་ངས་འདི་ནས་མ་ཞུ་གི་ཞུ་གི་བྱེད་ཀྱིན་ད་ཡང་ང་ཚོ་དུས་ཚོད་ག་ཅན་སླེབས་ཚར་སོང་། འོ་ཡ་ད་འདི་སེམས་བསྲུང་དགོས་པའི་དགོས་པ་འདི་སྔར་གྱི་ཤོ་ལོ་ཀ་དང་པོ་དེ་བྱས། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲུབས་ནས་སེམས་བསྲུང་སྟེ། སེམས་འདི་བསྲུང་བར་མ་བྱས་ན། བསླབ་པ་བསྲུང་བར་ཡོང་མི་ནུས་ཟེར་འདི་སེམས་བསྲུང་བའི་དགོས་པ་དེ་བྱས། སེམས་ཀྱི་གླང་པོ་ཡན་དང་མེད། མནར་མེད་གནོད་པ་བྱེད་པ་དང་། གླང་ཆེན་མ་དུལ་མྱོས་པ་ཡིས། དེ་ནི་དེ་འདྲའི་གནོད་མི་བྱེད་ཟེར་ཏེ། སེམས་མ་བསྲུངས་པའི་ཉེས་པ་དེ་བྱས། སེམས་དེ་ཡག་པོ་ཅིག་མ་བསྲུངས་པ་ཡིན་ན། ཉེས་དམིགས་ག་རེ་རེད། སྐྱོན་ག་རེ་རེད་ཟེར་གྱི་འདུག་ན། འོ་ད་སྐྱོན་འདི་ཡོད་རེད། ཉེས་པ་འདི་ཡོད་རེད་ཟེར། འོ་ད་འདི་དེ་བཤད་ཀྱི་ཡོད་ད། དེ་སེམས་མ་བསྲུངས་པའི་ཉེས་པ་དེ་བྱས། ད་སེམས་བསྲུངས་ན་ཕན་ཡོན་ག་རེ་ཡོད་རེད། གལ་པོ་ཆེ་ལ་དོན་ཆེན་རེ་ཞེ་པོ་ཅིག་བརྩིས་པའི་དོ་གལ་ཆེན་པོ་ཞེ་པོ་བྱས་ནས་སེམས་བསྲུང་དགོས་རེད། སེམས་བསྲུང་དགོས་རེད་ཟེར་ནས་ཞེ་པོ་ཅིག་ལབ་ཡོང་གི་འདུག་བ། དེ་ལབ་ན་སེམས་བསྲུངས་ན་ཕན་ཡོན་ག་རེ་རེད་ཟེར་གྱི་འདུག་ད་འདི་རེད་གསུངས་པ་ད། ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བཏགས་ན། འཇིགས་པ་ཐམས་ཅད་མེད་འགྱུར་ཞིང་། དགེ་བ་ཐམས་ཅད་ལག་ཏུ་འོང་ཞེས། ད་ང་ཚོ་སེམས་བསྲུང་ཡག་ཐབས་ཤེས་གཅིག་རང་ཡོད་པ་དེ་ག་རེ་ཟེར་ན། དྲན་པ་དང་ཤེས་བཞིན་ཟེར་དེ་གཉིས་རེད། ད་ཁྱེད་རྣམ་པས་དེ་གཉིས་གོ་ཡག་པོ་ཅིག་ཆགས་པ་ཅིག་དེ་གཉིས་སེམས་ནང་ལ་མ་ཡག་པོ་དག་པོ་ཅིག་སྟོན་ཉིན་ཡིན་ན། སེམས་བསྲུང་ཡག་ད་ག་ཡོད་ཡོད་པའི་ཁ་ད་ག་སེམས་བསྲུང་ཚར་བའི་བཟོ་ཆགས་འགྲོ་གི་རེད་པ། དེ་ཆེད་དུ་དྲན་པ་དང་ཤེས་བཞིན་གཉིས་པོ་དེ་དག་པ་ཡག་པོ་རྒྱབ་ཤོག་བྱས་རེད། དྲན་པ་ཟེར་དུས་ག་རེ་ཟེར་ན། ད་ཅིག་རྒན་ལགས་ཀྱིས་དེ་འདྲས་དེ་འདྲས་གསུང་གི་འདུག་དེ་འདྲས་དེ་འདྲས་གསུང་གི་འདུག་སྤྱོད་འཇུག་ནང་ལ་དེ་འདྲས་དེ་འདྲས་གསུང་གི་འདུག་དེ་འདྲས་དེ་འདྲས་གསུང་གི་འདུག་བསམ་བསམ་གི་ཐད་ཀ་ཐད་ཀ་གསུང་ཞུ་འཇོག་དེ་གས་ཕར་མ་བརྗེད་པ་བྱས་བྱས་སེམས་ནང་ལ་ཚུར་དྲན་བྱས་བརྟན་པོ་བྱས་བྱས་ཉར་སྡོད་ཡ་དེ་ལ་ཡ་དྲན་པ་དེ་ལབ་ཀྱི་ཡོད་རེད་པ། སྐྱོན་དེ་འདྲས་སུ་ལ་ཡིན་པ་ག་དུས་དེ་དེ་འདྲས་བྱེད་དགོས་གསུངས་སོང་། བསམ་བློ་དེ་འདྲས་གཏོང་དགོས་ཟེར་ནས་གསུངས་སོང་། ད་དེ་འདྲས་བྱེད་ག་དུས་དེ་བསམ་བློ་དེ་འདྲས་གཏོང་བྱས་ནས་གསུངས་སོང་ཞེས་ནས། ད་གང་ལྟར་གདམས་ངག་ཡིན་ནའི་མ་བླ་མ་དགེ་བའི་བཤེས་གཉེན་མར་སྤྲད་བཞིན་འཇོག་གི་མན་ངག་བཀའ་སློབ་དགོངས་པ་དེ་འདྲས་ཡོད་རེད་པ། ལམ་སྟོན་སློབ་སྟོན་བྱས་ནས་མར་ཅིག་གནང་ཤོག་རེད་པ། འོ་འདི་གས་མར་བདག་པོ་ཡག་པོ་རྒྱབ་བྱས་སེམས་ནང་ནས་ཕར་མ་བརྗེད་པ་བྱས་ནས་ཡག་པོ་བྱས་དྲན་བྱས་ཡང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 ་བྱས་ནས་དྲན་ཤེས་ཀྱིས་བསྐྱང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་ག་རེད། དཔེར་ན་ང་ཚོ་སྤྱིར་བཏང་གཅིག་དོན་དག་ཆུང་ཆུང་ཞིག་རེད། ད་ཁྱིམ་ཚང་ནང་གི་དོན་དག་ཆུང་ཆུང་ཞིག་དང་འདིའི་ནང་ནས་ཀྱང་ཚེ་འདི་གང་གི་དོན་དག་རེ་ཆགས་འགྲོ་གི་རེད་པ། རེད་དེ་སང་ཉིན་ཕྱི་ཚེས་གཅིག་ལ་འགྲོ་དགོས་གཉིས་གཉིས་འགྲོ་དགོས་བསམ་བསམ་གི་དོན་དག་དེ་གཅིག་དྲན་ཡོད་དུས་དང་ཁོ་དྲན་གསོ་ཡང་གསོ་ཡང་ནས་བཏང་བྱས་བསྡད་ཤག་ཅིག་མ་གཏོགས་གཅིག་གིས་ཁོ་སེམས་ནང་ནས་ཕར་བརྗེད་མ་བཅུག་པ་བྱས་སྡོད་ཡག་བྱུང་གི་རེད་པ། དཔེར་ན་ང་ཚོ་སང་ཉིན་སྔ་མོ་ཞིག་ལ་ཡར་གནས་སྐོར་ལ་ཐོན་འགྲོ་ཉིན་ཞིག་ན། འོ་ད་སང་ཉིན་ལ་གནས་སྐོར་འགྲོ་གི་ཡོད་བསམ། ཅི་འདྲས་ཅིག་ལ་འགྲོ་གི་ཡོད་འདྲས་ཅིག་ཅ་ལག་འདི་འདྲས་ཅིག་འཁྱེར་དགོས་ཡོད། ཕི་འདྲས་ཅིག་འཁྱེར་དགོས་ཡོད་བསམ་བྱས་ཡར་ལྟོས་ཨ་ལས་མེད་གཏོང་བསམ་བྱས་ད་ག་རེ་ལས་སོང་བསམ། དེ་འདྲས་ཅིག་ང་ཚོས་དྲན་ཤེས་བྱས་བྱས་ཕར་བརྗེད་མ་བཅུག་པ་ཞིག་ཡག་པོ་བྱས་ནས་ཚུར་བསམ་བློ་ནང་ནས་ཉར་ཡག་རྩིས་ཅིག་ང་ཚོས་བཏང་བསྡད་ཀྱི་རེད་པ། འདི་ག་རེ་སོང་ཡག་རེད་དོ། དྲན་ཤེས་ཀྱི་ཐོག་ནས་བདག་པོ་ཡག་པོ་ཞིག་རྒྱག་མ་ཐུབ་པ་ཡིན་ན་ང་དངོས་སུ་ཕ་གིའི་གནས་སྐོར་ལ་འགྲོ་བསྡད་པའི་སྐབས་དུས་ལ་ཡ་གྱོང་ཅིག་ལ་ཡོད། དཀའ་ངལ་ཅིག་ཡོད་རེད། ད་ད་ག་ནས་གཞི་བྱས་ནས་ང་ཚོ་ད་ལྟ་འདིར་དཔེ་ཁྲིད་ཅིག་ཞུས། སྤྱོད་འཇུག་མར་ཉན་འདི་ག་གང་མང་ཅིག་ཞུས་ཡིན་ནའང་དོན་དུ་ཕ་གིར་སླེབས་ཚར་དུས་ཆ་ཚང་བཏང་བཞག་པ་ཡིན་ན། འོ་ད་དང་པོ་དེ་འདི་འདྲས་གསུངས་སོང་། དེ་ནས་འདི་འདྲས་འདི་འདྲས་གསུངས་སོང་། དེ་འདྲས་འདི་འདྲས་གསུངས་སོང་། འདི་གས་ཏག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 ་ཚུར་ཉར་ཐུབ་པ་ཞིག་དགོས་རེད་གསུངས་པ་རེད་ད། ད་མི་ང་ཚོས་འདི་ནས་མར་བཤད་བཞིན་ཡོད་ཆ་ཚང་ལོ་གང་ག་དཔེར་ན་ཆུ་ཚོད་3་བཤད་པ་ན་ཆུ་ཚོད་3་ཆ་ཚང་ལོ་སྐར་མ་1་ཙམ་བྱས་ཕར་མ་བརྗེད་པ་བྱས་བྱས་ལོ་ཡིན་ཕྱིན་ན་བླུགས་ཤ་ལ་ནང་བཞིན་བྱས་ནས་དཔེ་ཏག་ཏག་ཏག་ལབ་ཐུབ་ཡ་ད་དེ་འདྲས་ད་ཁག་པོ་ཞེ་པོ་ཅིག་རེད་པ། རེད་དེ་དོན་དག་གནད་འགག་ཆེ་ས་ཆེ་ས་འདྲ་ཁ་ཐུག་སླེབས་ཡོང་དུས་ད་ང་ཚོས་བདག་པོ་རྒྱབ་བྱས་ཉར་དགོས་པ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་རེད། འོ་འདི་ངས་བདག་པོ་རྒྱག་དགོས་ཀྱི་འདུག་འདི་ང་ཕན་ཞེ་པོ་ཐོགས་ས་རེད་བསམ་ས། འོ་ངས་ནམ་རྒྱུན་བསམ་བློ་དེ་འདྲས་དེ་འདྲས་འཁོར་བསྡད་ཀྱི་འདུག་ད་དེ་རིང་རྒན་ལགས་དེ་འདྲས་མར་གསུངས་དུས་འདུག་སྤྱོད་འཇུག་ནང་ནས་མར་གསུངས་དུས་ད་འདི་སྐྱོན་རེད་བྱས་ནས་གསུངས་སོང་ངོ་། འོ་འདི་ངས་ལག་ལེན་བསྟར་རྒྱུ་མི་འདུག་ངོ་། འདི་ནོར་འདུག་ངོ་བསམ་ས། སྐྱོན་ཡིན་ད་ག་རྒྱུ་མཚན་དེ་འདྲས་དེ་འདྲས་དེ་འདྲས་གསུངས་སོང་ང་བསམ་ས། ད་ཡང་ངས་ནམ་རྒྱུན་བསམ་བློ་དེ་འདྲས་དེ་འདྲས་འཁོར་བསྡད་ཀྱི་འདུག་སྐད་ཆ་དེ་འདྲས་དེ་འདྲས་བཤད་ཀྱི་ཡོད། ལས་ཀ་དེ་འདྲས་དེ་འདྲས་བྱེད་ཀྱི་ཡོད་དེ་དེ་རིང་དེ་སྤྱོད་འཇུག་ནང་ལ་ཡང་སྤྱོད་འཇུག་མར་ཁྲིད་ཡོང་དུས་འདུག་འོ་འདི་འདྲས་བྱེད་དགོས་རེད་བྱས་ནས་གསུངས་སོང་། འདི་བྱེད་ཀྱི་རེད་བྱས་ནས་གསུངས་སོང་། ད་འདི་བྱེད་ཀྱི་མེད་ཨ། ངས་ད་ལྟ་བར་དུ་འདུག་བྱས་ཡོད་ན་ཕྱིན་ཆད་ཡིན་ན་ལས་ད་ག་རང་བྱེད་ཨ་བསམ་བསམ་ཅིག་གི་ཐོག་ནས་ཕར་བརླག་མ་ཕྱིན་པ་ཞིག་བདག་པོ་རྒྱབ་བྱས་ཉར་སྡོད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། དེ་སོང་ང་ཚོས་དྲན་པ་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། དཔེར་ན་ང་ཚོ་སྤུ་གུ་སློབ་གྲྭ་ཅིག་ལ་ཆ་མཚོན་ན་ད་ག་རང་རེད་བ། གང་ལྟར་སློབ་གྲྭ་ནང་ལོ་3་བསླབ་བཞིན་ཡོད། ལོ་16་བསླབ་བཞིན་ཡོད། ལོ་15་16་ལོ་13་14་། དེ་འདྲའི་བསླབ་བཞིན་ཡོད་ཀྱི་ཤེས་ཡོན་དེ་མ་བརྗེད་པ་བྱས་རྗེས་ཡི་གེ་དངོས་སུ་མི་ཚེ་གཅིག་གི་མདུན་ལམ་གཏན་འཁེལ་འགྲོ་བའི་ཁ་ཐུག་དེ་ད་ཀླད་པའི་ནང་ལ་བསྡད་པ་བྱས་རྗེས་ཁ་ཐུག་བྱེད་ཐུབ་པ་ཞིག་དགོས་ཀྱི་ཡོད་རེད་བ། དེའི་ཉིན་ཀ་ཀླད་པའི་ནང་གི་ཤེས་ཡོན་དེ་ག་ཁྱེར་བྱས་འགྲོ་རྒྱུ་རེད་མ་གཏོགས་དེའི་ཉིན་ཀ་སློབ་དེབ་ཁྱེར་ས་ཡོད་མ་རེད། དེའི་ཉིན་ཀ་བཤུས་བྱས་འདྲ་མ་འདྲ་བྱས་ཐོག་ཟིན་བྲིས་ཀྱི་དེབ་སོགས་འདྲ་མ་འདྲ་ག་གེ་ཅིག་ཁྱེར། ཨོ་ཨའོ། དེ་བཟང་གར་དཔེ་མ་སྲིད།